བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་ང་ཚོ་བོད་མིའི་གཏམ་རྒྱུད་ནས་ཡིན། Stories of Tibetans། ཨ་ནི་ད་ད་རིང་ང་ཚོ་སྦིར་ལ་ཡ་ཨ་ནི་བློ་བཟང་རྒྱལ་མཚན་ལགས་ཡོད། ཨ་ནི་བློ་བཟང་རྒྱལ་མཚན་ལགས་ད་ལྟ་དེ་ལ་ཡ་Brothers Bakery ལབ་ནས་ཅིག་སྒོ་ཕྱེ་ཤག་རོ། ཨ་ནི་ང་ཚོ་སྦིར་ནང་ལོགས་ལ་འདུག་སྐོར་ར་རྒྱབ་པའི་སྐབས་སུ་མི་མང་པོ་ཅིག་གིས་ཁོ་རང་ལ་ཡ་དྲི་བ་དྲིས་ལན་བྱས་ན་ཨ་ནི་དཔེ་ཡག་པོ་ཡོད་རེད་འདུག་ལབ་སོང་རོ། ཨ་ནི་འདི་ལབ་དུས་ད་ད་རིང་ང་ཚོ་དེ་བློ་བཟང་རྒྱལ་མཚན་ལགས་མཉམ་དུ་ཡོད། ཡིན་པ་ཡིན་ན་ད་ལྟ་གསན་གཟིགས་གནང་མཁན་ཚང་མ་ལོ་ལ་ཡ་ང་ཚོ་འདི་ཕྱི་ལོགས་ལ་ཡོད་དུས་འདིའི་གཡས་གཡོན་ལ་ཡ་སྐད་འུར་སྒྲ་འུར་སྒྲ་ཏིས་ཏིས་དེ་འདུག་འདི་རྒྱབ་ཁུ་ཅིག་དགོངས་འགལ་མེད་པ་བྱེད་ཞུ་རོགས་ཡིན་རོ། ད་དང་པོ་ཉིད་ལ་ཡ་ཨ་ནི་བློ་བཟང་རྒྱལ་མཚན་ལགས་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་བྱེད་དང་། ངའི་མིང་ལ་བློ་བཟང་རྒྱལ་མཚན་ལབ་ར། ང་སྐྱེས་ས་དེ་ད་ལྟ་ཁམས་སྡེ་དགེ་ལབ་དེ་རེད། ཨ་ནི་ང་97ལ་རྒྱ་གར་སླེབས། ང་ལོ་8ཞིག་ལ་དེ་དུས་97ལོ་8ཞིག་རེད། ང་དེ་རྒྱ་གར་སླེབས། ཨ་ནི་དེ་ནས་ཏི་སེའུ་སློབ་གྲྭ་དུ་བ་ལ་སློབ་སྦྱོང་བྱས། ཨ་ནི་11་12མ་ལྷོ་ཕྱོགས་ལ་བྱས། དེ་འདྲས་ཨ་ནི་བར་ལྡེ་ར་ལྡུན་ལ་འཛུལ། UTC ཡོད། ITI ལབ་ད་དེ་སང་། འོ་དེ་ལ་འཛུལ། དེ་ལ་ཁ་ལག་སློབ་སྦྱོང་བྱས། ཨ་ནི་ཁ་ལག་སློབ་སྦྱོང་བྱས་བྱས་ཨ་ནི་ཟ་ཁང་ལ་ལོ་ཧ་ལམ་ལོ་10ཞིག་ལས་ཀ་བྱས། དེ་ནས་ཨ་ནི་སྦིར་སླེབས་ནས་ཟ་ཁང་འགྲོ་སྒོ་ཕྱེ་ཡིན་པ། དེ་བེ་ཀ་རི་སྒོ་ཕྱེ། ལགས་ལགས། ད་འདི་ལབ་དུས་ཙམ་པ་ཡ་ལོ་8ནས་ལོ་8ལ་ཡ་བོད་ནས་ཚུར་སླེབས་ཡིན་ལབ་དུས་ད་འདི་ག་འདྲས་སླེབས་མེད་སྐོར། ཞུ་ཞུ་ད་དྲན་གི་མི་འདུག་ཡིན་ནའི་ད་ང་རང་ཚོ་ཤག་དགོན་པ་བརྒྱུད་ནས་ཡར་སླེབས་རྒྱུ་རེད། ཨ་ནི་འདི་སྐབས་སུ་ག་གནམ་གཤིས་ཏོག་ཙམ་གྲང་མོ་རེད་ཞིག་འདུག་ང་ཚོ་སྤུན་ཀྱག་གསུམ་ཡོད། སྤུན་ཀྱག་གསུམ་མཉམ་དུ་བྱས། མི་ཁྲིད་མཁན་ཕལ་ཆེར་ཁྲིད་མཁན་དང་པུ་ར་བསྡོམས་པ་ཡིན་ན་མི་40ཙམ་ཡོད་རེད། ང་ཚོ་མཉམ་དུ་རོགས་པ། དེ་ནང་ལ་ད་ཆུང་ཤོས་འདྲ་བོ་ང་ཚོ་འདྲ་རེད། ང་ཚོ་སྤུན་ཀྱག་གསུམ་དེ་ཆུང་ཤོས་འདྲ་བོ་རེད། དེ་མཉམ་དུ་ཡོང་མཁན་ན་དེ་སྐབས་སུ། ད་འདི་ལབ་དུས་ཁྱེད་རང་བོད་ནས་ཚུར་ཡོང་དགོས་རྒྱུ་མཚན་གཙོ་བོ་འདྲ་བོ་དེ་ག་པར་ཐུག་ཡིན་ན། བོད་ནས་ཅིག་བྱེད་དུས་ངེད་ཀྱི་ནང་མི་གི་བེག་གྷ་རའུན་ཌི་འདྲ་བོ་ཆ་བཞག་ན་ཆབ་སྲིད་ཀྱི་ཏིས་རྙོག་དྲ་འདྲ་བོ་ཅིག་ཡོད་རེད། ངའི་པཱ་ལགས་བཙོན་ཁང་ནང་ལ་ཡ་ཅིག་ཚུད་བྱས་གྲོངས། ཕྱིས་སུ་ཨ་ནི་ང་ཚོ་དེ་ཁམས་ལ་ང་རང་སྐྱེས་ས་ལུང་པ་དེ་ལ་བསྡད་མ་ཐུབ་བྱས། ཨ་ནི་དེ་ནས་ལྷ་སར་སླེབས། ལྷ་ས་ལ་སླེབས་དུས་ང་རང་གི་ཅིག་ཕ་མ་གཉིས་ཆ་གྲོངས་རེད། ཆུང་དུས་ནས་ང་ལོ་3སྐབས་སུ་གྲོངས། པཱ་ལགས་བཙོན་ཁང་ནང་ད་ཅིག་གྲོངས་རེད། ཨ་ནི་དེ་ནས་ངའི་ཨ་མ་ལགས་དེ་སེམས་ཁྲལ་ཁོ་རང་གིས་གྲོངས་རེད། ང་ཚོ་གཉེན་ཚན་བརྒྱད་ཡོད། སྤུན་ཀྱག་གཉེན་ཚན་བརྒྱད་ཡོད། ད་ང་ཚོ་ཁམས་ཕྱོགས་ལ་སླེབས་གནས་སྡོད་ཡ་མི་འདུག་ག་ལབ་ན་ཅིག་ཡ་སུན་པོ་བཟོ་ཡ་འདྲ་བོ་དང་མང་པོ་འདུག་དེ་ནས་ང་ཚོ་ལྷ་སར་འགྲོ་རེད། ལྷ་སར་འགྲོ་དུས་ངའི་པཱ་ལགས་ཀྱི་རྒྱབ་ལྗོངས་ཀྱི་རྐྱེན་པས་ང་ཚོ་སློབ་གྲྭ་བཅས་ཚུགས་མི་འདུག་སློབ་གྲྭ་མང་པོ་ཅིག་ད་ཅིག་ལྷ་ས་གཡས་གཡོན་དུ་སློབ་གྲྭ་མང་པོ་ཡོད་རེད་བ། ད་ལྟ་བར་སྐོར་དཀྱིལ་མ་ད་དེ་ཚོ་ལ་ཡ་སློབ་གྲྭ་མང་པོ་ཡོད་དེ་ང་ཚོ་ཚུགས་མི་འདུག་བྱས། ངའི་པཱ་ལགས་ཀྱི་ཆབ་སྲིད་ཀྱི་རྒྱབ་ལྗོངས་ཀྱི། ཨ་ནི་དེའི་རྗེས་ལ་ཡང་ང་རང་ཅོ་ཅོ་རྒན་པ་གིས་ཨ་ནི་ཅིག་ཡར་མར་མི་བརྒྱུད་ནས་ཨ་ནི་རྒྱ་གར་བཏང་ན་ཡག་པོ་ཡོད་རེད། དུ་བ་ལ་རྒྱལ་བ་ཡིད་བཞིན་ནོར་བུ་ཡོད་རེད། བོད་གཞུང་གི་སློབ་གྲྭ་ཡོད་རེད། ཨ་ནི་ཅིག་སློབ་གྲྭ་དཔེ་ཡག་པོ་ཡོད་རེད་ལབ་ནས་དེ་འདྲའི་རེ་བ་བྱས་ཨ་ནི་གོ་སྐབས་ཡག་པོ་ཡོད་རེད་ལབ་ནས་ང་ཚོ་དེ་བཏང་རྒྱུ་རེད། སྤུན་ཀྱག་གསུམ་ཀ། ལགས། ད་འདི་ལབ་དུས་ཙམ་པ་ཡ་ད་ལྟ་ཁྱེད་རང་བོད་ནང་ལ་ཡོད་པའི་སྐབས་སུ། པཱ་ལགས་ཨ་ནི་ཆབ་སྲིད་བཙོན་ཟུར་ཡིན་པའི་ཆ་ནས་རེད་བ། ད་ཅིག་སློབ་གྲྭ་ལ་མ་འཇུག་ཡ་བྱས། དེ་མ་ཡིན་པའི་གཞན་པ་དམ་དྲག་དེ་འདྲ་ག་རེ་བྱས། དམ་དྲག་ད་མང་པོ་ཡོད་རེད། དཔེར་ན་ཆ་བཞག་ན་ང་ཚོ་ལུང་པ་དུ་བ་ལ་ཆབ་སྲིད་ཀྱི་རེད་དེ་འདྲའི་རྙོག་དྲ་གང་ཡང་ཡོད་མ་རེད། མི་སྤྱི་བཏང་ངའི་པཱ་ལགས་ཆབ་སྲིད་ལབ་ན་དེ་འདྲ་ཆབ་སྲིད་རང་མ་རེད། ཅིག་སྐུ་མདུན་སྐུ་པར་ཅིག་དང་སྐུ་མདུན་གྱི་བཀའ་སློབ་ད་ལྟ་བཀའ་སློབ་གནང་ཆོག་ཆོག་རེད། ད་ལྟ་ཕལ་ཆེར་ནི་ཝ་ར་ཎ་སི་འདྲ་བོ་ཅིག་ཡིན་ས་རེད། དེ་ང་དེ་ད་ཧ་གོ་མི་འདུག་དེ་ཊེབ་རེ་ཀོ་ཌར་ཡོད། ད་ལྟ་ང་ཚོ་ད་ལྟ་ཊེབ་རེ་ཀོ་ཌར་ཅོག་སྐོར་ར་རྒྱག་དེ་འདྲའི་འདྲ་བོ་ཅིག་མ་རྒྱལ་ཐང་འདྲ་བོ་ཅིག་ལ་ཡ་ངའི་པཱ་ལགས་ཚོང་པ་རེད་བ། རྒྱལ་ཐང་འདྲ་བོ་ཅིག་དེ་འདྲ་བྱས། ཁོ་རང་སྐུ་མདུན་སྐུ་པར་དང་དེ་འདྲའི་ཊེབ་རེ་ཀོ་ཌར་འདྲ་བོ་ཅིག་ཉོས་ནས་ཅིག་འཁྱེར་དུས་ཨ་ནི་ལམ་ཁ་ལ་ཡ་འཇུས་རེད། འཇུས་བྱས་ཨ་ནི་ཅིག་ཕར་སྡེ་དགེ་རྫོང་ལ་ཡ་དེ་བཀག་ཉར་བྱས། དེ་ནས་མར་མི་ཉག་ལ་ཡ་མི་ཉག་བཙོན་ཁང་ཆེན་པོ་འདྲ་བོ་ཅིག་ཡོད་ས་རེད། དེ་ལ་ཡ་ཨ་ནི་ག་ལབ་དགོས་རེད། བཙོན་ཁང་ནང་ཚུད་ཕལ་ཆེར་ཟླ་བ་9བཙོན་ཁང་ནང་བསྡད། ཨ་ནི་ཉེས་རྡུང་ཤུགས་ཆེན་པོ་བཏང་འདུག་ནང་ལ་སླེབས་དུས་དཔེ་དེ་ང་ཚོ་ད་དྲན་གྱི་མི་འདུག་སྟེ། ཁོ་ཚོ་ང་ཚོ་མི་རྒན་པ་དེ་ཤེས་ད་ན་དཔེ་ཟ་རུ་རོ་ཆ་ཡ་ཅོ་ཟུག་ཡོད་ཅོ་ལ་མ། ཨ་ནི་དེ་ཆ་ནི་ཕ་མ་གཉིས་ཆ་ཕ་མ་པཱ་ལགས་དང་པོ་གྲོངས། དེ་ནས་ཨ་མ་སེམས་ཁྲལ་ཁོ་རང་གིས་ཨ་ནི་ཞིག་ཡོད་ར། ད་བུ་ང་ཨ་མ་གི་ད་སྤུ་གུ་བརྒྱད་ཡོད་ར། སྤུ་གུ་བརྒྱད་ལྟ་དགོས་ར། ད་ང་ཚོ་ཕ་མ་གཅིག་གཉེན་ཚན་བདུན་བརྒྱད་ཟེར་དུས་ཚང་མ་ཨ་མ་གི་རི་སི་པོན་སི་བི་ལི་ཊི་གི་སྒང་ལ་སླེབས་དུས་ཨ་ནི་ཨ་མ་ལགས་སེམས་ཁྲལ་ཁོ་རང་གིས་ཡང་ལོ་གཅིག་མ་གཏོགས་བསྡད་ཡོད་ས་མ་རེད། གྲོངས། ཨ་ནི་དེ་ནས་ང་ཚོ་དེ་འདྲའི་འདྲ་བོ་ཅིག་རེད། རེད་ད། ད་རྒྱ་གར་ལ་སླེབས་པའི་སྐབས་སུ་ཁྱེད་རང་རྒྱུན་རིང་ལོས་འགོར་ཡོད་ན་དེ་འདྲ་གས་དྲན་གསོས་ཀྱི་ཡོད། རེད། པར་ལ་ཡ་ཁ་ལག་བཟོ། ཨ་ནི་ཟབ་ཏུ་འགྲོ་ཡོད། ཨ་ནི་ཟབ་ཏུ་འགྲོ་ཡོད། ལམ་ཁ་སླེབས་དུས་ཟབ་ཏུ་མང་པོ་འདུག་གནམ་གཤིས་གྲང་མོ་ཟབ་ཏུ་འགྲོ་བཀོད་བྱས་ཕལ་ཆེར་བདུན་ཕྲག་གཅིག་ལྷག་ང་ཚོ་ཁ་ལག་ཡོད་མ་རེད། པར་ལམ་ཁ་ལ་ཡ་ཅིག་བྲོས་སླེབས་དུས་ཅིག་རྒྱ་མི་གི་ཅིག་དམག་མི་འགྲོ་ཐུག་དེ་འདྲ་བྱས་ན་དེ་འདྲ་རོ་ཞིག་རེད། ང་ཤུ་ཤུ་དྲན་གྱི་མི་འདུག་དེ་སྐབས་སུ། ད་ཁྲིད་མཁན་རྒན་པ་དེ་ཚོ་ལབ་ཀྱི་འདུག་དེ་འདྲ། ལགས་ལགས། ད་འདི་ལབ་དུས་ཐང་ཐོག་མ་དྷ་རམ་ས་ལ་སླེབས་རོ། ཨ་ནི་ད་རྒྱ་གར་ལ་སླེབས་པའི་སྐབས་སུ་ཁྱེད་རང་དམིགས་ཡུལ་གཙོ་བོ་གཅིག་ད་གོང་ས་ཡིད་བཞིན་ནོར་བུ་དེ་ཡོད་རེད་སླེབས་ཡོད་ར། དེ་དུས་གོང་ས་མཆོག་མཇལ་ཡས་ཀྱི་གོ་སྐབས་རག་ཡོད་ན། གོ་སྐབས་རག་སོང་། དེ་དུས། འདིའི་སྐབས་སུ་ཚོར་བ་ག་འདྲ་བྱུང་། ད་དེ་དུས་སྤུ་གུ་ཡིན་དུས་ཞུ་ཞུ་ཚོར་བ་ཞིག་མི་འདུག་སྤྱིར་བཏང་ང་ཚོ་ང་བོད་ལ་ཡོད་དུས་ད་དཔེ་རྒྱལ་བ་ཡིད་བཞིན་ནོར་བུ་རེད། རྒྱལ་བ་ཀརྨ་པ་རེད། ཨ་ནི་ས་དེ་དུས་ཤེས་རབ་གླིང་གི་ད་ལྟ་སི་ཏུ་རིན་པོ་ཆེ་ཁོང་རྣམ་པ་ང་རང་གི་ཨི་མེ་ཇིན་ག་རེ་བྱེད་ན་ནང་སྐུ་འདྲ་འདྲ་བོ་ཡོད། ཅིག་མི་འདྲ་བོ་ཅིག་གི་ཅིག་འདུ་ཤེས་བཞག་གི་མེད་པས། སྐུ་འདྲ་འདྲ་བོ་ཅིག་འདུ་ཤེས་བཞག་རེད་དེ། ད་ཅིག་གང་ཟག་ཅིག་ཕེབས་པའི་ཐུག་དུས་ཅིག་སྐུ་ཞབས་འདྲ་བོ་ཅིག་བྱས་བྱས་ཁ་ལོ་ད་ཚོར་བ་ཁྱད་མཚར་ཞིག་སླེབས། ད་ཞུ་ཞུ་ད་དེ་ཚོར་བ་ཞིག་གང་ཡང་མི་འདུག་དྲང་པོ་བཤད་ན་ང་ཚོ་ཆུང་ཆུང་རེད་བ། ཡིན་ནའི་མི་ཚང་མ་ངུས་ར། སོ་སོ་རང་བཞིན་མིག་ཆུ་ཐོན་གྱི་འདུག་མི་ཚང་མ་འདི་གཡས་གཡོན་དང་ད་ང་ཚོ་མཇལ་ཁ་ཞུ་མཁན་ཚང་མ་ངུ་འདུག་དེ་དུས་ང་ཚོ་མིག་ཆུ་རོ་ཤོར་སོང་། དེ་དུས་འུ་ཆུང་ཆུང་ར། དང་པོ་ག་ཅིག་ངུ་གི་ཡོད་ན་བསམ་བསམ་གི་ཡང་ཚོར་བ་ཅིག་སླེབས་སླེབས་སོང་། ལའོ་ལའོ། ད་འདི་ལབ་དུས་འདི་ནས་ཁྱེད་རང་TCV་ལ་ཕྱིན་པ་རེད་བ། ལའོ། ད་TCV་ལབ་དུས་ཁྱེད་རང་ལ་ཡ་ག་རེ་གོ་གི་ཡོད་ན། TCV་དེ་ང་རང་ནང་རང་རེད། དཔེར་ན་བྱས་ན་ང་འཛིན་གྲྭ་དང་པོ་ནས་འཛིན་གྲྭ་12་བར་དུ་རྦད་གུང་སེང་བཅས་འགྲོ་མ་མྱོང་། ད་གུང་སེང་འགྲོ་མ་མྱོང་། ཚང་མ་TCV་རང་གིས་བྱས་སོང་། ང་ཚོ་སྤུན་ཀྱག་ང་ཚོ་ང་གཅིག་པོ་མ་རེད། ང་ཚོ་སྤུན་ཀྱག་གསུམ་ཀ་TCV་རང་གིས་གསོས་རྒྱུ་རེད། ད་ང་ཚོ་TCV་རང་གིས་ད་སྟོན་ཤ་འཇོག་གི་མི་གཅིག་རེད། ད་TCV་ལབ་དེ་སོ་སོ་གི་ནང་མི་དང་སོ་སོ་ད་ནང་མི་རང་རེད་ད། སོ་སོ་གི་ཅིག་ནང་རང་རང་ཅིག་རེད། དཔེར་ན་བྱས་ན་སོ་སོ་སློབ་གྲྭ་རྙིང་པ་དེ་འགྲོ་དུས་སོ་སོ་ནང་གི་རང་གི་ཕི་ལིང་འདྲ་བོ་ཅིག་སླེབས་ཀྱི་འདུག་མ་གཏོགས་ཅིག་གི་གཞན་དག་ད་ག་སློབ་གྲྭ་འདྲ་བོ་ད་དེ་འདྲའི་གི་ཚོར་བ་ཅིག་མི་འདུག་ནང་རང་སླེབས་རྒྱུ་འདྲ་བོ་ཚོར་བ་ཤུགས་ཆེན་པོ་འདུག་ད་འདི་སོང་དུས་ཁྱེད་རང་སློབ་གྲྭའི་དུས་སུ་རོ། འདི་ད་ང་ཁྱོན་ནས་དྲན་པ་བརྗེད་ཀྱི་མི་འདུག་ལབ་ཡས་ཀྱི་གནས་ཚུལ་དེ་འདྲ་བྱུང་ཡོད་ན། ད་དེ་དུས་ང་སློབ་གྲྭ་དེ་པ་ཏི་གུ་རེད། TCV་པ་ཏི་གུ་ད་ལྟ་མི་ན་ལི་སའིཌ་དེ་ཡོད། ཀུ་ཤུ་མང་པོ་རེད། ཀུ་ཤུ། ཀུ་ཤུ་སྡོང་པོ་མང་པོ་རེད། ཨ་ནི་རྐུ་མ་རྐུ་ག་འགྲོ། དགོང་དག་མཚན་ལ་རྐུ་མ་རྐུ་ག་འགྲོ། ཕྱི་མ་ཅིག་འཇུས་ནས་ང་ཤིང་སྡོང་གི་བསྡམས་རྒྱུ་ཞིག་དྲན་གྱི་འདུག་ཤིང་སྡོང་གི་བསྡམས་ཨ་རེ་ཅིག་ཉི་ཟླ་རག་རྒྱུ་འདྲ་དྲན་གྱི་འདུག་དེ་མི་ཚེ་ནས་དྲན་པ་བརྗེད་ས་མ། ད་འདི་ལ་འདི་སྔོན་མ་ང་ཚོ་ཅིག་སློབ་གྲྭའི་ནང་ལ་འགྲོ་སྟངས་ཡིན་པ་ཡིན་ན་དགེ་རྒན་གྱིས་ཉེས་རྡུང་བཏང་འདི་འདྲ་ཅིག་བྱེད་ཀྱི་ཡོད་རེད་བ། ད་དེང་སང་ཕྱིས་སུ་འདི་འདྲ་བྱེད་ཀྱི་ཡོད་མ་རེད། ད་ཁྱེད་རང་གི་བསམ་ཚུལ་བྱས་ན་ཉེས་རྡུང་བཏང་ཡ་འདིའི་སྐོར་ལ་ཡ་ཁྱེད་རང་གི་བསམ་ཚུལ་ག་རེ་ཡོད་ན། སྔོན་མ་སྔོན་མ་གི་ཅིག་དུས་ཚོད་སྔོན་མ་སྔོན་མ་གི་ཉེས་རྡུང་བཏང་ཡ་འདི་ཤུགས་ཆེ་དྲགས་འདུག་ཡང་དྲང་པོ་བཤད་ན། དཔེ་ཁ་ཤས་ཁ་ཤས་རྡུང་བྱས་སྨན་ཁང་ལ་སླེབས་མཁན་འདྲ་བྱུང་བ་རེད། དྲང་པོ་བཤད་ན། ཨ་ནི་སྡུག་བསྔལ་མང་དྲགས་འདུག་ར། དེང་སང་ཡང་ལྷོད་དྲགས་འདུག་དངོས་གནས་ད་སྤུ་དགེ་རྒན་སྤུ་གུ་ལ་ཞེད་སྐྱོ་འདྲ་ཆགས་ཀྱི་འདུག་ཨ་ནི་སྤུ་གཅིག་ང་ཚོ་ཡིན་ན་ང་ཚོ་སློབ་གྲྭ་སྐབས་སུ་སླེབས་དུས་རྒན་ལགས་སླེབས་དུས་རྒན་ལགས་ཅིག་སླེབས་དུས་ཅིག་མི་སེར་དང་ན་རྒན་ལགས་ཁ་ཤས་བྱུང་རུང་ང་སླེབས་པ་དང་ང་དེ་ཞེད་ཀྱི་ཡོད། ཨ་ནི་འདི་བྱས་ཅི་བྱས་གཉིས་པ་དེ་སྔོན་མ་ཡིན་ན་ཡང་ཅི་བ་རེད། དགེ་རྒན་དང་སློབ་ཕྲུག་བར་ལ་འདུ་ཤེས་ཞེ་པོ་ཡག་པོ་རེད། ཅིག་ཡ་སོ་སོ་ང་ཡིན་ན་ལུས་ཚ་བོ་རུ་བྱོས་རེད། ད་སློབ་གྲྭ་ལ་ཁྲབ་ཏོ་ཚ་བོ་ཡོད་རེད། ཅིག་ཡ་ཉི་མ་རྟག་པར་ཆུ་ཚོད་རྒྱག་དེ་འདྲ་རུ་བྱེད་དེ་ཉོ་རེད། ལུས་ཚ་བོ་ཡིན་ནའི་དཔེ་དུས་བློས་བཞག་མེད་པ་ཅིག་ལ་ཁོ་ལུས་ཚ་བོ་ཡོད་རེད། ཁོ་བློས་བཞག་མེད་པ་ཅིག་ཁོ་ཚོ་ཡང་སྐྱེར་ཅིག་འགྲོ། ཁོ་ལ་ང་ལ་ཡ་དཔེ་ཆ་ང་ལུས་ཚ་དྲགས་ནས་ང་འཛིན་གྲྭ་རྒན་བདག་བསྐུལ་དགོས་རེད། ཁམས་ཚན་རྒན་བདག་བསྐུལ་དགོས་རེད། སློབ་གྲྭ་རྒན་བདག་བསྐུལ་དགོས་རེད། དེ་འདྲ་རུ་བསྐུལ་ནས་དེ་ལུས་ཚ་དྲགས་ནས་བླ་མ་ཁྱེར་ནས་དེ་འདྲ་བསྐུལ་རྒྱུ་རེད་མ་གཏོགས་ང་ཡར་དྲགས་ནས་གས་བསྐུལ་རྒྱུ་མ་རེད། ལགས་སོ། ད་དེ་ནས་བོད་ཁྱིམ་ནང་ལོགས་ལ་ད་དཔེ་ཆ་བཞག་ན་ཨེ་འདྲ་ཡོད་རེད། ཁྱེད་རང་གི་ད་དེ་འདྲ་12་བར་དུ་བོད་ཁྱིམ་ནང་ལོགས་ཕྱིན་རེད། ད་ང་ཚོ་ད་ལྟ་བཙན་བྱོལ་སྤྱི་ཚོགས་ཀྱི་སློབ་གྲྭ་གི་སྒྲོམ་གཞི་འགྲོ་སྟངས་བརྗོད་རོགས། སློབ་ཚན་ཡིན་པ་ཡིན་ནའི་རེད། ག་རེ་ཡིན་འདིའི་སྒང་ནས་ཁྱེད་རང་བསམ་ཚུལ་འདྲ་བོ་ག་རེ་ཡོད་ན། སྤྱིར་བཏང་ང་རང་ཚོ་གི་སྤྱིར་བཏང་སློབ་གྲྭ་གི་སྔོན་མ་ཡིན་ན་དྲང་པོ་བཤད་ན་མཐུན་རྐྱེན་ཡག་པོ་ཡོད་མ་རེད། སློབ་སྦྱོང་ཅིག་དེབ་རང་མ་གཏོགས་ཞེ་པོ་ཕྱི་ལོགས་ཞེ་པོ་ཨ་ཝེར་ནེ་སི་བྱ་ཡ་ཡོད་མ་རེད། དཔེར་ན་བྱས་ན་ང་ཚོ་འཛིན་གྲྭ་12་མར་ཐོན་པ་དང་རྦད་དེ་ཐུང་ཐུང་རེད་ད། དྲང་པོ་བཤད་ན་ག་པར་འགྲོ་དགོས་ཡོད་ག་རེ་བྱེད་དགོས་ཡོད་ཧ་གོ་མི་འདུག་དེ་འདྲ་ཡིན་དུས་སྔོན་མ་གི་ཅིག་སློབ་སྦྱོང་སིས་ཊེམ་དེང་སང་ག་འདྲ་ཅན་ཆགས་ཡོད་སྲིད་པ་འགྱུར་བ་འགྲོ་ཡོད་སྲིད་པ་རེད་དེ། སྔོན་མ་ཡིན་ན་ང་ཡག་པོ་ཞིག་མཐོང་མི་འདུག་ད་ད་ལྟ་མར་བལྟས་པ་ཡིན་ན། དེ་ཅིག་སློབ་ཚན་རང་ཅིག་སློབ་ཚན་མང་པོ་བྱས། ཨ་ནི་དེ་མཉམ་དུ་ཡ་ཅིག་ཀོམ་པི་ཊི་ཤན་དེ་ག་སློབ་ཚན་རང་མ་གཏོགས་སྤྱིར་བཏང་སྤུ་གུ་དེ་ཚོ་གི་ཅིག་ཕྱི་ལོགས་ཀྱི་ཅིག་ཇེ་ནེ་རལ་ནོ་ལེཇ་དེ་ཚོ་ལ་ཡ་ཕོ་ཀ་སི་བྱ་མ་སྤྲད། སྤུ་གུ་ཅིག་ལའིཕ་གི་ཅིག་ཀ་རི་ཡར་དེ་ཚོ་སྐོར་ལ་ཡ་ཞུ་ཞུ་ཕོ་ཀ་སི་བྱེད་མི་འདུག་དེ་སྔོན་མ་སློབ་སྦྱོང་གི་སིས་ཊེམ་དེ་ཡ་ཞེ་ཅིག་ཨེ་འདྲ་རོ་ཞིག་མཐོང་གི་འདུག་ཡ། ལགས་ལགས། ད་ཕྱིས་སུ་ད་ལྟ་ཁྱེད་རང་TCV་གི་རྗེས་ལ་ཡ་VTC་ལ་ཕྱིན་པ་རེད་བ། VTC། VTC་སྐོར་མདོར་བསྡུས་ཤིག་གསུང་རོགས་གནང་དང་། ད་འཛིན་གྲྭ་12་ཐོན། ཨ་ནི་རྗེས་ལ་ང་ག་རེ་བསམ་སོང་ལབ་ན། བྱས་ཙང་སློབ་སྦྱོང་ཐོན་མཁན་མང་པོ་རེད། བི་ཀོམ་ཐོན་རེད། ང་བི་ཀོམ་ཐོན་ཡིན། ཨ་ནི་བི་ཀོམ་ཐོན་རེད། མ་སི་ཊར་ཐོན་གོ་རེད། དེ་ཚང་མ་བྱས་ན་དེང་སང་སྤྱི་ཚོགས་ནང་ཐོན་མཁན་མང་དྲགས་ནས་ལས་ཀ་རག་མི་འདུག་དེ་ཚང་ལག་ཤེས་རང་ལ་ཡ་ཅིག་ཕོ་ཀ་སི་བྱས་པས་ན་ཡག་ག་འདུག་ཅིག་མཐོང་ཆེ་ཡོད་རེད། སྔོན་མ་ནང་བཞིན་མ་རེད། ཁོ་མ་བྱན་རེད་ལ་མཐོང་ཆུང་མེད་པ་བྱས། དེང་སང་ཡིན་ན་མ་བྱན་མང་ཆེ་ང་ཚོ་འགྲོ་ཡིན་ན་ཆེད་ལས་པ་རེད། དེ་འདྲས་བྱེད་དུས་མི་གི་མཐོང་རེད་འགྲོ་དང་སོ་སོ་ཡིན་ནས་ག་པར་འགྲོ་ནས་ ལྟོ་གོས་ལ་ཡ་སེམས་ཁྲལ་མི་འགྱུར་བ་ཆགས་ཀྱི་འདུག་དེ་འདྲ་ཡོད་དུས་ཕ་གི་VTC་དེ་དཔེ་ཡག་པོ་རེད། མཐུན་རྐྱེན་ཡག་པོ་རེད། དཔེ་ཧང་སང་མཐུན་རྐྱེན་ཡག་པོ་རེད། དཔེར་ན་ཆ་ང་སྔོན་མ་ཊེ་ནིང་འགྲོ་དུས་ཧོ་ཊེལ་ཨིན་ཌ་སི་ཊི་ཊེ་ནིང་འགྲོ་རེད། ཟླ་བ་6་རིང་ག་ཊེ་ནིང་བཏང་གི་རེད། དེ་དང་ང་ཚོ་ཕར་སླེབས་པ་དང་ང་ཚོ་ནོ་ལེཇ་ཁ་ལག་གི་ཅིག་ནོ་ལེཇ་དང་ད་ལྟ་ཕ་གི་རྒྱ་གར་གི་ཅིག་ད་ལྟ་ཧོ་ཊེལ་མེ་ནེ་ཇི་མེན་ཊི་གི་ནོ་ལེཇ་དང་ང་ཚོ་བར་ཁྱད་པར་དེ་འདྲས་འདུག་ང་ཚོ་དཔེ་དེ་ཡག་ག་འདུག་ང་ཚོ་ལ་གོ་སྐབས་ཡག་ག་རག་གི་འདུག་ཨ་ནི་ང་ཚོ་སྤུ་གུ་དེ་ཚོ་བྱེད་ཐུབ་ན་ཨ་ནི་གོ་སྐབས་དཔེ་ཡག་པོ་ཡོད་རེད། ཧང་སང་ཡག་པོ་འདུག་ཕ་གི་དེ། ཅིག་མི་ཚེ་ཕྱི་རྒྱལ་དུ་འགྲོ་ཡ་ཡིན་ན་ཕ་གི་དེ་ཧང་སང་ཡག་པོ་རེད། ལག་ཤེས་དཔེ་ཡག་པོ་ཕྱིན་གི་སི་ཀིལ། ད་དེ་ནས་ཁྱེད་རང་གིས་ད་ལྟ་Brothers Bakery་ལབ་འདུག་དེ་བཏགས་དགོས་ཡ་རྒྱུ་མཚན་ག་རེ་ཡིན་ན། གཅིག་དེ་རེད། ང་ཚོ་ངེད་ལ་ལབ་བརྗོད་ལབ་པ་ནང་བཞིན་རེད། ང་ཚོ་ཆུང་དུས་ནས་ངའི་ཕ་མ་གཉིས་གྲོངས་རེད། ད་དེ་དུས་ངའི་ཅོ་ཅོ་ལོ་19 20་ཞིག་རེད། ང་ཚོ་སྤུན་ཀྱག་བདུན་དེ་ཅོ་ཅོ་གི་ལྟ་རེད་ད། ཅོ་ཅོ་གི་ཚང་མ་རི་སི་པོན་སི་བི་ལི་ཊི་བྱས། ཅོ་ཅོ་རང་གིས་ད་ང་ཚོ་ཚང་མ་ཅིག་ཁམས་ནས་མ་ང་ཚོ་ལུང་པ་ནས་ཡ་ལྷ་ས་ལ་ཁྲིད་དཔེ་དེ་ཡ་ཅིག་གོ་ར་ད་སྐྱེལ་བྱས་དཔེ་དེ་ཅིག་གོ་འཕྲོ་བརླག་འགྲོ་གི་རེད་བསམ་སེམས་ཁྲལ་བྱས་དཔེ་ཡོང་ཚད་བློས་བཏང་རེད། འོ་དེ་བྱས་ན་Brothers Bakery་ནས་ལྟ་ཡིན་པ། དཔེར་ན་ཆ་བཞག་ན་ང་ད་ལྟ་དེ་སི་ཊོ་རི་བྱོས། སྔོན་མ་ཀོ་རོ་ན་ཅིག་ན་སོ། ཀོ་རོ་ན་ན་དུས་ང་དེ་དུས་ཕལ་ཆེར་ཁྱོད་རང་གི་ཅིག་ཀེ་ཧྥེ་འགྲམ་རེད། ང་དེ་གོ་རེད། དེ་དུས་ང་དཔེ་སྡུག་ཅག་ན་སོ། དེ་ཀོ་རོ་ན་དེ་དེ་ཝེབ་གསུམ་པ་དེ་རེད། ང་ཁེར་མ་དེ་གོ་ར་ཕ་ལ་དེ་རེད། དེ་དུས་ཕལ་ཆེར་ང་ཤི་གི་རེད་བསམ་སོང་། ད་ཤི་ནས་ཤི་རེད་བསམ་སོང་། ང་དྲང་པོ་བཤད་ན་ཤི་སྐྲག་མ་ཅིག་སྐྲག་མ་སོང་། ཡིན་ནའི་ག་ལ་ནས་མདུན་ལ་ཡ་རྒྱལ་བ་རིན་པོ་ཆེ་བཞུགས་སྒར་རེད། དེའི་འགྲམ་ལ་ཤི་བ་ཡིན་ན་ཁྱད་པར་གྱི་ཚོད་མ་སོང་། ཡིན་ནའི་ང་ལ་ཡ་འགྱོད་པ་ཤུགས་ཆེན་པོ་ཞིག་སྐྱེས་སོང་། ཅིག་སེམས་ལ་ཡ་ཚོར་བ་ཤུགས་ཆེན་པོ་ཅིག་ག་རེ་སྐྱེས་སོང་ལབ་ན། མི་ཚེ་ནང་ལོགས་ད་ངས་ཅོ་ཅོ་ཐུག་མ་སོང་བསམ་བསམ་གྱི་ཚོར་བ་ཤུགས་ཆེན་པོ་ཞིག་སླེབས་སོང་། ཅོ་ཅོ་ཐུག་མ་སོང་། ངས་ཅོ་ཅོ་ལ་ཡ་ཅིག་ཆ་གཅིག་མ་གཏོགས་ཅིག་སྤྲད་ཐུབ་མ་སོང་བསམ་བསམ་གྱི་ཚོར་བ་ཤུགས་ཆེན་པོ་སླེབས་སོང་། དེ་འདྲ་ཡིན་དུས་ཅིག་ཚོར་བ་ཤུགས་འདི་ཤུགས་ཆེན་པོ་ད་ཅོ་ཅོ་ད་སྐད་བཀའ་དྲིན་ཆེན་པོ་དཔེ་ར། གཉིས་པ་དེ་ག་རེ་ལབ་ན་ང་ཚོ་སྤུན་ཀྱག་གསུམ་རེད་རྒྱ་གར་ལ། བོད་ནས་གསུམ་མཉམ་དུ་སླེབས་དུས་དེ་ནི་རྒྱ་གར་ལ་ཡ་ད་ཅིག་ས་དང་གནམ་འདྲ་བོ་རེད། ད་ངོ་ཤེས་པ་ས་དང་གནམ་རེད། ཁྱེད་སྐུ་ཅིག་སུ་ཅིག་ངོ་ཤེས་ཁོ་མ་རེད། ད་ང་རང་ཚོ་སློབ་སྦྱོང་བྱེད་དགོས་རེད། མཉམ་དུ་བྱེད་དགོས་རེད། ཕར་ཚུར་གཅིག་ལས་གཅིག་བརྟེན་བྱེད་པ་དེ། དཔེར་ན་ང་དཀའ་ངལ་འཕྲད་ན་ཁོ་ཚོ་ཅིག་མོ་ར་ལི་ང་དཀའ་ངལ་འཕྲད་པ་དང་ཁོ་ཚོ་གིས་ང་བསླབ་བྱ་རྒྱག་ཡ་འདྲ་བོ་དང་། ངས་ཁོ་ཚོ་ཅིག་སློབ་སྦྱོང་བྱས་ན་ང་རང་ཚོ་ཕར་ཚུར་སྐད་ཆ་ཌིས་ཀ་ཤན་བྱེད། ཕར་ཚུར་སཔོར་ཊི་བྱེད་དེ་བརྩེ་བསྡད་ཡིན་པ། ཨ་འདྲ་རེ་རོ་བྱེད་དུས་ང་ཚོ་སྤུན་ཀྱག་གསུམ་ཀ་དྲང་པོ་བཤད་ན་ད་ལྟའི་ཆ་ལ་གནས་སྟངས་ཡག་པོ་ཡོད། ངའི་སྤུན་ཀྱག་ཡིན་ན་སྤུན་ཀྱག་ཆེ་འདྲ་བོ་ཡིན་ན་འབུམ་རམས་པ་ཀམ་པུ་ཊར་AI་གི་ཅིག་འབུམ་རམས་པ་ཐོན་རེད། ད་ལྟ་སྤྱིར་བཏང་རྒྱ་གར་སློབ་གྲྭ་མང་པོ་ལ་དང་ཀམ་པ་ནི་མང་པོ་ཅིག་ཁོ་ལ་སྐད་བཏང་སྟེ་ཡིན་ན་ད་ཁོ་རང་ངའི་ལ་ཡིན་ང་ཚོ་ལ་ཡིན་ད་TCV་ལ་ཡ་ཏཱ་ལའི་བླ་མ་ཀོ་ལེཇ་ལ་ཡ་ཏིས་ལ་ལས་ཀ་བྱེད་འདུག་ད་ཡག་པོ་ཡོད་རེད་ལས་ག་ལ་ད་ང་ཚོ་ཆུང་ཆུང་ནས་སུས་སྐྱོ་ར། འོ་དེ་བྱས་ནས་ཁོ་རང་ད་ལྟ་ཏཱ་ལའི་བླ་མ་ཀོ་ལེཇ་གི་ཅིག་ད་ལྟ་དེ་རེད་དགེ་རྒན་ཆེན་མོ་རེད། ངའི་སྤུན་ཀྱག་གཞན་དག་འདྲ་བོ་ཆ་བཞག་པ་ཡིན་ན་ད་ལྟ་པེ་སི་ལོ་ཇི་ཡོད། ཚུགས་ཡོད་སློབ་སྦྱོང་བྱས་ནས་ཁོ་ཕལ་ཆེར་འཛིན་གྲྭ་10་པ་གོ་དུས་ཁོ་ཊོ་པར་ཡིན་བསམ་སོང་། དེ་འདྲའི་ཡིག་ཚད་བཏང་པེ་སི་ལོ་ཇི་ཚུད། དེ་ནས་ཕར་འགྲོ་སློབ་སྦྱོང་ཕ་གི་ལ་ཡ་ཕལ་ཆེར་མ་སི་ཊར་འགྲོ་བྱས་རེད་ད་ལྟ་ཀེམ་བྷྲིཇ་ལ། དེ་འདྲ་བྱས་ད་ལྟ་ཁོ་སོཕ་ཝེར་ཀམ་པ་ནི་ཅིག་ལས་ཀ་བྱེད་འོ། ད་ང་ཚོ་ཚང་མ་སག་སེས་ཕུལ་ཆགས་རེད་ད། ཨ་ནི་ག་ཅིན་ཆགས་རེད། ང་ཚོ་ཕར་ཚུར་སྐྱོར་རྒྱག་རེས་བྱས་ནས་ཆགས་རེད། དེ་འདྲ་བྱེད་དུས་ཨ་ནི་Brothers Bakery་ལབ་ནས་ཡ་སོ་སོ་གཅིག་ནས་ང་རང་ཚོ་སྤུན་ཀྱག་གསུམ་གྱི་ཅིག་ཕར་ཚུར་སྤུན་ཀྱག་གི་འདུ་ཤེས་དེ་ཡག་པོ་གནས་དང་གཅིག་དེ་ཅོ་ཅོ་སོ་སོ་ཅོ་ཅོ་རྒན་ཤོས་དེ་ལ་ཡ་བཀའ་དྲིན་རྗེས་དྲན་གྱི་ཆེད་དུ་ཨ་ནི་ངའི་མིང་དེ་བཏགས་ཡིན། ལགས་ལགས། ད་དེ་ལས་ད་ཐུང་གི་ཡོང་དྲི་བ་གཅིག་འདི་རེད། TCV་ལ་ད་དཔེ་ཆ་ཁྱེད་རང་གི་ལ་རེད། དེ་འདྲ་དང་པོ་ནས་12་བར་དུ་གུང་སེང་འགྲོ་མྱོང་ཡོད་མ་རེད་བ། སོ་དེའི་སྐབས་ཀྱི་འཚོ་བ་དེ་ཅིག་ཁ་ལོ་གནས་སྟངས་དང་འཚོ་བ་ག་རེ་བྱུང་ཡོད། ང་པ་ཏི་གུ་ལ་ཡིན་དུས་བརྒྱ་ཆ་80་ལྷག་ད་གཞིས་ཆགས་རེད། ང་ཚོ་ང་རའི་འཛིན་གྲྭའི་ནང་ཆ་བཞག་ན་བོད་ལྗོངས་གཅིག་གཉིས་མ་གཏོགས་ཡོད་མ་རེད། དེ་སླེབས་དུས་ཁོ་ཚོ་ཚང་མ་གུང་སེང་འགྲོ་དེ་འདྲ་བྱེད་དུས་དཔེ་ད་ཅི་བ་ང་ཚོ་ལ་གས་འགྲོ་ས་ཡོད་མ་རེད། ཚོར་བ་ཤུགས་ཆེན་པོ་ཞིག་འདུག་ཅིག་གུང་སེང་མི་ཚང་མ་གུང་སེང་དང་རུམ་ཚང་མ་ཁྱིམ་ཚང་ཚང་མ་སྟོང་ཤིག་ཤིག་ཆགས་དེ་འདྲ་བྱེད། ང་དེ་རུ་ཕལ་ཆེར་ཁྱིམ་ཚང་ནས་མང་པོ་བསྡད་ཀྱི་མེད། པ་ཏི་གུ་ལ་ཁྱོད་ཕེབས་ཡོང་ན་གཙང་པོ་འདུག་གཙང་པོ་འདུག་བསྡད་དེ་གི་གྲོད་ཁོག་སྟོང་པ་རེད། པེ་ཤ་ཡོད་མ་རེད། ནས་གཙང་པོ་འདུག་བསྡད་དེ་སྐྱིད་པོ་མི་འདུག་མི་ཚང་མ་ཡར་འཛོམས་ཕ་མ་དེ་ཚོ་སྐད་ཆ་ང་ག་རེ་ང་མཚམས་མཚམས་སུ་ལབ་འདུག་ང་ག་ཅི་ནས་གུང་སེང་འགྲོ་ས་ཡོད་མ་རེད། ག་འདྲ་ག་རེ་བྱས་ནས་རེད། ལས་ག་རེ་བསགས་ཡོང་རྒྱུ་འགྲོ་ཆོག་ཨ་ནི་མང་པོ་ངུས་མྱོང་། མང་པོ་ངུས་མྱོང་། ཨ་ནི་སྐྱིད་པོ་ཅིག་མི་འདུག་ད་ཆེར་ཆེར་འགྲོ་དེ་ཚོ་དེ་ཚོར་བ་ལོགས་ལོགས་རོ། ཚོར་བ་དེ་ཉུང་ཉུང་འགྲོ་གི་འདུག་མ་གཏོགས་ཆེ་ཆུང་ཆུང་ག་དུས་དཔེ་སེམས་ནང་ཚོར་བ་ཅིག་དཔེ་སྡུག་བསྔལ་ཞིག་འདུག་དྲང་པོ་བཤད་ན། སེམས་ཁམས་ལ་ན་ཅིག་དཔེ་དེ་ཡོད་གཉའ་ཆག་རྒྱུ་རོ་ཆགས་འགྲོ་འདུག་རེད། ཨ་ནི་ད་འདི་མ་ཡིན་པའི་ཡང་སློབ་གྲྭའི་དུས་ཚོད་སྐབས་སུ་འདི་དེ་སྐྱིད་པོ་བྱུང་ལབ་དེ་འདྲ་ག་རེ་ཡིན། ད་འདི་དེ་དུས་སྐྱིད་པོ་ལབ་ན་གཅིག་ནི་ང་རྩེད་མོ་རྩེ་དགའ་པོ་ཡོད་ར། རྩེད་མོ་འགྲོ་རྩེ་སྤུ་གུ་མཉམ་དུ་ཡར་མར་འགྲོ། ང་ར་དགེ་རྒན་དེ་ཚོ་ང་ར་དགེ་རྒན་ཁ་ཤས་ཅིག་དཔེ་ཡག་པོ་བྱེད། ད་དེ་མི་ཚེ་ནས་སྐྱིད་ཤོས་རོ་བྱུང་སོང་ཡ། དངོས་གནས་དྲང་གནས་དཔེར་ན་ཆ་བཞག་ན་ང་ཨང་རྩིས་ཏིས་དགའ་བོ་ཡོད་རེད། མེཐ་སི་དགའ་བོ་ཡོད་རེད། ཨང་རྩིས་རྒན་ལགས་འདྲ་བོ་དང་ད་ལྟ་ཅིག་རྒན་ལགས་ཁ་ཤས་ཀྱིས་ང་དཔེ་ཡག་པོ་བྱེད་ཀྱི། ད་ཁོ་ཚོ་སྐད་ཆ་རང་མང་ང་སྦྱང་ཤོག་ཡ་ཅོ། ཨ་ནི་མང་ང་སྦྱང་། དགེ་རྒན་ཡག་པོ་བྱེད་པ་ཡིན་ན་ཡང་མང་ང་སྦྱང་ཤོག་འགྲོ་འདུག་ད་ཡང་དྲང་པོ་བཤད་ན་ཅིག་དགེ་རྒན་ནང་ཆོས་རྡུང་འདི་འདྲས་བྱས་ན་སྦྱང་སྙིང་བྲོ་གི་མི་འདུག་སློབ་ཚན་དེ། འདི་འདྲས་འགྲོ་བྱས་ཨ་ནི་མཉམ་དུ་མང་ཆེ་ཆུ་ཐོག་རྒྱག་ཐུབ་ཀྱི་འདུག་ཀུ་ཤུ་བརྐོ་གར་འགྲོ་ཡ་རོ་ད་འདི་ཚོ་ཡེ་སྐྱིད་པོ་ཡོད། ད་སློབ་གྲྭའི་མི་ཚེ་དེ་སྐྱིད་སྡུག་གཉིས་ཀ་མཉམ་དུ་དེ་འདྲས་འགྲོ་ཅིག་བྱུང་རོ། ལགས་ལགས། ད་འདི་ལ་དུས་ད་ད་ལྟ་དཔེ་ཆ་བཞག་ན་ཁྱེད་རང་གི་Brothers Bakery དེ་སྦིར་ལ་ཡ་སྒོ་ཕྱེ་ཡོད་ར། དེ་སྦིར་ལ་གདམ་དགོས་རྒྱུ་མཚན་ག་རེ། སྤྱིར་བཏང་ང་སྦིར་ལ་ཡ་འདི་ལས་མང་པོ་འདི་ངེད་ལ་ཡ་རྡ་རམ་ས་ལ་ལ་བེ་ཀ་རི་མང་པོ་རེད། སྦིར་ལ་ཡ་ཞིབ་འཇུག་བྱེད་དུས་དུ་བ་ལ་ཡ་ལས་གཅིག་ནས་ང་དུ་བ་འགྲོ་བ་ཤུགས་ཆེན་པོ་ཡོད་རེད། སྦིར་ལ་ཡང་མང་པོ་སླེབས་ཡོད་འདི་ངེད་དུ། ཨ་ནི་དུ་བ་སླེབས་དུས་དུ་བ་ལ་བེ་ཀ་རི་ཆེ་ཡོད་མ་རེད། གཅིག་བྱས། གཉིས་པ་དེ་ཧོ་ཊེལ་ཊི་བེཊ་ནས་ང་སྔོན་མ་ལ་ཧོ་ཊེལ་ཊི་བེཊ་ལས་ཀ་བྱས་རེད། བེ་ཀ་རི་ལས་ཀ་བྱས་རེད། དེ་དུས་བེ་ཀ་རི་ནས་ཧོ་ཊེལ་ཊི་བེཊ་ནས་ཌོ་ནཊ་འདྲ་བོ་དང་མ་ཕིན་འདྲ་བོ་དང་དེ་ཚོ་ཤི་མ་ཤི་ཁྱེར་འགྲོ་གི་དེ་ལ། ད་ངས་དེ་འདྲ་བསམ་སོང་། སྦིར་དུ་བ་དེ་ནས་ཕར་ཉོ་ཕར་ཡོང་དགོས་དུས་ན་དཀའ་ལས་འདུག་ངས་དུ་བ་ཆེ་ཆ་ན་ང་ལ་ཚོང་ཁེ་བཟང་ཆེ་རེད། གཞིས་ཆགས་དུ་བ་ལ་ཡ་ཚོགས་གཞིས་ཆགས་ཁག་དེ་ཚོ་ཡིན་ནའི་ཁོ་རང་ཚོ་དེ་ཡོ་ཌོ་ནཊ་ཟ་ཡ་རག་གི་རེད། གཉིས་ཆ་ཕན་གཉིས་ཕན་འགྲོ་བ་ཞིག་རོ། འོ་དེ་བྱས་ནས་ཅིག་བདམས་ཡིན་པ། ད་འདི་ལ་དུས་ཁྱེད་རང་གི་ཚོང་དེ་དང་པོ་སྦིར་ལ་འགོ་བཙུགས་ཡོང་བའི་སྐབས་སུ་རོ་དཀའ་ངལ་ག་རེ་འཕྲད་ཡོད། མི་སྲིད་དྲང་པོ་བཤད་ན་དང་པོ་ང་རྡ་རམ་ས་འདིར་སླེབས་དུས་སྤྱིར་བཏང་སྦིར་གྱི་སྐད་གྲགས་ཚ་བོ་རུ་བྱོས་ཅིག་ཡོད་རེད། གཉིས་ཡོད་རེད་ལ་ནི་སྐད་གྲགས་ཚ་བོ་རུ་བྱོས་ར་ཅིག་འཚོ་བ་ཁྱད་མཚར་ཞེད་སྣང་འདྲ་བོ་དང་ཅིག་མང་པོ་རེ་བྱོས་ད་བྱུང་སོང་། དྲང་པོ་བཤད་པ་ཡིན་ན། ད་དེ་ང་སྦིར་དུ་དེ་སླེབས་དུས་དྲང་པོ་བཤད་ན་ཚང་མ་གི་སཔོར་ཊི་དཔེ་ཡག་པོ་འདུག་ཕྱི་ལོགས་མི་སྲིད་ཕྱི་ལོགས་ལ་ཕྱི་ལོགས་དང་ནང་ལོགས་ལ་ཡ་ཕྱི་ལོགས་མི་དེ་ཚོ་ཝེལ་ཀམ་ཡག་པོ་དཔེ་བྱེད་དུས་དེ་ལ། མི་ཚང་མ་གི་གཞིས་ཆགས་དེ་ལ་གཞིས་ཆགས་གསུམ་ཡོད་རེད། ནང་ཆེན་སྡེ་དགེ་ཨ་ནི་BDS་ལ་ན་དེ་གསུམ་ཀ་རེད། ཝེལ་ཀམ་དཔེ་ཡག་པོ་འདུག་ཨ་ནི་དེ་འདྲས་བྱེད་དུས་མི་སེར་དཀའ་ངལ་གྱི་འཕྲད་མ་སོང་། ཚང་མ་གི་རྒྱབ་སྐྱོར་ཡོད་ཡག་པོ་བྱས་སོང་། སྙིང་རྗེ་ད་བོད་ནས་ལེན་རྒྱུ་རེད། སོ་སོ་དཀའ་ལས་ཡག་པོ་རྒྱག་འདུག་མི་ཚང་མ་གི་ང་བསྟོད་ར་རོ་བཏང་གི་འདུག་ཡ། ཁོ་དཀའ་ལས་ཡག་པོ་རྒྱག་གི་འདུག་ཕོ་གསར་དེ་དཀའ་ལས་ཡག་པོ་རྒྱག་གི་འདུག་ཡག་པོ་འདུག་ལབ་ནས་མི་ཚང་མ་གི་ཡོད། ད་ཕྱི་ལོགས་ལ་ཉོས་པ་ལ་ད་ང་ཚོ་དེ་སོ་སོ་བོད་པ་གཅིག་པ་སྤྲད་ན་ཡག་པོ་རེད། སྙིང་རྗེ་ཁོ་ཚོ་ལ་ཁོ་ལ་སྤྲད་ན་ཡག་པོ་ཡོད་ལབ་ནས་ང་ལ་ཡ་མང་པོ་ཅིག་དཀའ་ངལ་ཅིག་འཕྲད་མ་སོང་། ད་ལྟ་བར་དུ་ལོ་གཉིས་དང་ལྷག་ཙམ་འགྲོ་སོང་། དགོན་པ་དགོན་སྡེ་ཁག་རེད། ཚོགས་པ་ཁག་དེ་ཚོ་ཨོ་ཌར་ཡག་པོ་སྤྲད་ཀྱི་རེད། ཁོ་ཚོ་གི་མཛད་སྒོ་འདྲ་བོ་དང་དབང་འདྲ་བོ་དང་ཅིག་གོ་རོ་དེ་ཚོ་ལ་དབང་དེ་དཔེ་ཡག་པོ་འདུག་དེ་ལ་དཀའ་ངལ་སྐྱེ་དགོས་ཅིག་འཕྲད་མ་སོང་། ད་འདི་ལས་དུས་ཁྱེད་རང་གི་ཚོང་དེ་དང་པོ་འགོ་བཙུགས་དུས་མ་རྩ་ག་ཚོད་ཟིན། འབུམ་བདུན་བརྒྱད། འབུམ་བདུན་བརྒྱད། ད་འདི་འབུམ་བདུན་བརྒྱད་དེ་ལས་དེ་དཔེ་ཆ་བཞག་ན་ཨིན་དེ་རོ། ད་ཁྱེད་རང་གི་ཕ་མ་སྤུན་ཀྱག་ཁེ་ཁུ་བརྗོད་མ་རོ། ཨ་ནི་དེ་འབུམ་བརྒྱད་དེ་རུབ་རུབ་ག་འདྲ་བཟོས་ཡིན་ན། མི་ལ་གཡར་ཡིན། འབུམ་བཞི་གཡར་ཡིན། ཨ་ནི་འབུམ་གཉིས་དང་ཕྱེད་ཀ་འབུམ་གཉིས་ལྷག་ཙམ་བོད་གཞུང་གིས་ང་ལ་ཡ་རྒྱབ་སྐྱོར་རག་སོང་། དེ་ནས་ཅིག་ཉི་མ་ད་ལྟ་ད་མེད་པ་ཆགས་རེད། ད་ཉི་མ་ཅིག་པྲོ་གྲམ་འགྲོ་ཆོག་ད་ལྟ་Entrepreneurship འོ་དེ་ལ་ང་དེ་ནས་ཚུད་རོ། དེ་ནས་ང་རོགས་པ་བྱེད་ཡི་ལ་རེད། དེ་གཉིས་པ་དེ་ངའི་སྤུན་ཀྱག་གིས་རྒྱབ་སྐྱོར་བྱས་རེད། སྤྱིར་བཏང་ངའི་སྤུན་ཀྱག་ད་ལྟ་ཅིག་ཨིང་ལན་ཡིན་རྒྱུ་དེ་ཁྱོད་རང་ཡག་པོ་བྱེད་ད་ངས་པེ་ཤ་ཕུལ་བཏང་དགོས་ལ། ད་ངས་ག་རེ་བསམ་སོང་། པེ་ཤ་ཅིག་གཡར་བཞག་ན་ཡག་གི་རེད་བསམ་སོང་། ག་རེ་ཟེར་ན་སོ་སོ་དཀའ་ལས་མང་ང་རྒྱག་འདུག་ར། སོ་སོ་དཀའ་ལས་རྒྱབ་སོ་སོ་དེ་འདྲས་རེ་བྱས་པ་ཡིན་ན་མང་ང་དེ་ནུས་པ་སླེབས་འདུག་དཀའ་ལས་མང་ང་རྒྱག་ཤོག་འདུག་སོ་སོ་ད་སྤུན་ཀྱག་གི་པེ་ཤ་རོགས་སྤྲད་དེ་འདྲས་རོགས་བྱས་པ་ཡིན་ན་སོ་སོ་ད་ཅིག་ག་ཐོ་བ་མི་འགྱུར་རོགས་ཞིག་འདུག་མི་གིས་སྤྲད་ན། སོ་སོ་རང་དཀའ་ལས་རྒྱག་ན་དེ་པེ་ཤ་དེ་ཝེ་ལུ་མཐོང་གི་འདུག་འོ་དེ་བྱས་ནས་ངས་དེ་འདྲས་བྱས། ཨ་ནི་ལོ་གཉིས་ནང་ལོགས་ལ་ཡ་ཕལ་ཆེར་བུ་ལོན་ཚང་མ་འཕྲོད་སོང་། ད་འདི་ལབ་དུས་ཙམ་པ་ཡ་བརྒྱུད་རིམ་འདིའི་ནང་ལོགས་ལ་རོ། ཁྱེད་རང་བེ་ཀ་རི་སྒང་ལ་ཡ་ད་མ་འོངས་པ་ལ་ཕྱིས་སུ་ཡོང་བཞིན་པའི་ད་བེ་ཀ་རི་གསར་པ་མང་པོ་སླེབས་ཡོང་གི་རེད། ཁོང་ཚོ་ལ་བསླབ་བྱ་ད་མ་སོང་ན་ག་རེ། ད་ག་རེ་ཅིག་ཞུ་བྱེད་བྱེད་མ་དཀའ་ལས་རྒྱག་དགོས་རེད། ཨ་ནི་ཁྱོད་རང་མར་ཀེཊ་བྱེད་པ་ཡིན་ན་རི་སར་ཆི་བྱེད་དགོས་རེད། གཉིས་པ་དེ་ག་རེ་ལབ་ན་མ་འོངས་པ་བེ་ཀ་རི་བྱེད་ཁྱོད་རང་སྦྱངས་པ་དང་ལམ་སང་ཁྱོད་རང་འདི་མ་བྱེད་མ་བྱེད། ཀེ་ཧྥེ་འདི་ཀེ་ཧྥེ་འགྲོ་གི་ན་བེ་ཀ་རི་ཚོ་མ་བྱེད་ན་ཡག་གི་རེད། དང་པོ་ཁྱོད་རང་ཉམས་མྱོང་བསགས་དགོས་རེད། ཟ་ཁང་ནང་ལ་ཉུང་མཐའ་ལ་ལོ་ལྔ་ཉམས་མྱོང་བསགས། ཨ་ནི་མར་ཐོན། ཨ་ནི་གཞི་ནས་ཆུང་ཆུང་ནས་འགོ་བཙུགས་ནས་ང་ད་ནི་ཀེ་ཧྥེ་བེ་ཀ་རི་དཔེ་ཆུང་ཆུང་ཆེན་པོ་ཡོད་མ་རེད། ཆུང་ཆུང་ཅིག་ཡོད་རེད། དང་པོ་ཁོ་རང་ཆེན་པོ་བཟོས་ཙང་ཆོ་ཡོད་མ་རེད། འགྲོ་སོང་ཤུགས་ཆེན་པོ་ཅིག་མ་ཚང་ལ་དཀའ་ངལ་གཟུགས་པོ་ལ་ཊེན་ཤན་ཆེ་བཟོ་གི་རེད། ཆུང་ཆུང་ཟེར་ན་ཁོ་འགྲོ་སོང་ཉུང་ཉུང་ཞིག་བཏང་། ག་ལེ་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 ཡར་རྒྱས་བཏང་ཆོག་གི་རེད། ཨ་ནི་ཐོབ་ལ་ཡ་འགྲོ་སོང་ཤུགས་ཆེན་པོ་བཏང་ཡ་དེ་ང་ནི་དྲང་པོ་བཤད་ན་མཚམས་མཚམས་ཡག་པོ་མཐོང་མི་འདུག་མཚམས་མཚམས་ཡག་པོ་ཡོད་སྲིད་པ་རེད་ཡ། ང་རང་ངོས་ནས་བཤད་པ་ཡིན་ན་ཡག་པོ་ཡག་མཐོང་མ་སོང་། ཆུང་ཆུང་ནས་འགོ་བཙུགས་ཚར་ན་ཆུང་ཆུང་ཞིག་ནས་ཡར་རྒྱས་བཏང་བཞག་ན་ཡག་པོ་ཡོད་ས་རེད། ལགས་ལགས། མོ་དེ་རེད། ད་འདི་ལབ་དུས་ད་ལྟ་བར་དུ་ཁྱེད་རང་གི་སི་ཀི་རེཊ་ལབ་རོ། སུ་གཅིག་ལ་མ་བཤད་རྒྱུ་ཅིག་བཤད་ཐུབ་ས་རེད་ང་ཚོ། ཨོ་ཁེ་ཨོ་ཁེ། ལགས་ལགས། སི་ཀི་རེཊ་ལབ་ན། ད་ཡང་ན་མིན་ན་ཡིན་གཅིག་མིན་གཅིག་གསང་བ་དགོས་མི་འདུག་ཨོ་ཁེ། ད་སྒྲུང་འདི་ད་ང་གཞན་པ་ལ་བཤད་མྱོང་མེད། དེ་ལ་ཡིན་ནའི་ད་རིང་སྡིངས་ཆ་འདི་བརྒྱུད་ནས་བཤད་ཀྱི་ཡིན་ན། བུ་མོ་གཅིག་སྣང་བ་ལོ་ལྔ་དྲུག་ ཕལ་ཆེར་སྣང་བ་འགྲོ་ནས་ཁོ་ལ་མོ་ལ་ལབ་མ་ཐུབ་ནས། ཞེ་པོ་ཅིག་ལྷག་ཉོས་བྱུང་། Last minute ད་last ད་ཡར་མར་བྱེད་དུས་མོ་ཆང་ས་རྒྱག་ས་རྦད་དེ་ལེར་ཆགས་སོང་བསམ་བསམ་གྱི་ཚོར་བ་ཤུགས་ཆེན་པོ་སླེབས་སོང་། འདི་རྩ་བ་འགྲོ་གི་ ད་འདི་བུ་མོ་འདི་ཧ་གོ་གི་རེད། ཧ་གོ་མ་ད་མ་ལ་མི་ལ་མི་ལ་ཡོད། ལགས་ལགས། ཨོ་ཁེ། ད་འདི་ལ་དུས་འདི་ཡོད་ར་ག་ལ་འོ་རེད། ཁྱེད་རང་མི་ཚེ་ད་ད་ལྟ་བར་དུ་ར་གི་ཉམས་མྱོང་འདི་བསགས་རྒྱུ་འདི་ད་མི་གཞན་པ་ཚོ་ལ་ཡ་ཡིན་གཅིག་མིན་གཅིག་བཤད་དགོས་འདུག་བསམ་ཡ་གི་ཉམས་མྱོང་ཚོར་བ་དེ་འདྲ་གང་ཡོད་ན། དེ་འདྲ་རེད། ད་མཚམས་མཚམས་ཅིག་སི་ཀིལ་ཡག་པོ་རོ་བྱས་ན་སྤྱི་ཚོགས་ནས་ཏིས་མར་ཐོན་ཡག་པོ་བྱས་ན་ཡག་པོ་འདུག་ག་ལ་ང་རོ་ཡིན་ན་གོ་བ་ཡག་པོ་སྤེལ་ར། དཔེར་ན་ཆ་ང་ཁ་ལག་སློབ་སྦྱོང་བྱས་རེད། ང་བེ་ཀ་རི་སློབ་སྦྱོང་བྱས་རེད། དཔེར་ན་ཆ་བཞག་ང་རང་གི་ཅིག་སོ་སོ་གི་དད་པ་ཡོད་ས་བླ་མ་འགྲོ་ཡིན་ན་ཁ་ལག་མང་པོ་ཕུལ་ཡ་རག་སོང་། དཔེར་ན་ཆ་བཞག་ན་རྒྱལ་བ་རིན་པོ་ཆེ་ལ་ཡ་ངས་ཁ་ལག་ཕུལ་ཡ་རག་སོང་། ཞལ་ལག་ལ་ནི་ད་ཀེག་འགྲོ་ཅིག་ཕུལ་ཡ་རག་སོང་། ཨ་ནི་རྒྱལ་བ་ཀརྨ་པ་ལ་ཡ་ངས་ཁ་ལག་ཐེངས་མ་གཉིས་བཟོས་ཡིན། ས་སྐྱ་གོང་མ་རིན་པོ་ཆེ་ལ་ཡ། ས་སྐྱ་གོང་མ་རིན་པོ་ཆེ་བློ་ལྡན་མཁན་ཆེན་ལ་ནི་དཔེ་བླ་མ་བསམ་གྱིས་མི་ཁྱབ་པ་བླ་མ་གཉིས་ཡོད། དེ་ཚོ་ལ་ངས་ཁ་ལག་བཟོ་ཡ་གི་ཅིག་ཉི་མ་བི་ཊི་སི་ཡོད་དུས་ཕར་ལ་ཕ་གིའི་པུ་རུ་བ་ལ་ཁ་ལག་བཟོ་ཡ་གོ་སྐབས་རག་སོང་། ཨ་ནི་ང་རང་གི་ད་ང་རང་སྐྱེས་ས་ལུང་པ་གི་ཅིག་ད་བླ་མ་ཡོད་ན་མེད་ན་རྩ་བའི་བླ་མ་འདྲ་བོ་དེ་ད་ལྟ་ཕ་ཤེས་རབ་གླིང་སི་ཏུ་རིན་པོ་ཆེ་ངོ་ཧ་གོ་རྒྱུ་རེད། དཔའ་མོ་ཤེས་རབ་འཇམ་མགོན་རིན་པོ་ཆེ་ལ་ང་ཚོས་ཁོ་རང་ལ་ཡ་ཞལ་ལག་དཔེ་མང་སྲིད་མང་པོ་ཕུལ་ཡ་རག་སོང་། ད་དེ་ཚོ་ང་རང་གི་མི་ཚེ་ནང་ལོགས་ལ་ད་སོ་སོ་སློབ་སྦྱོང་བྱས་ནས་ཅིག་དཀའ་ལས་རྒྱག་རྒྱུ་དེ་དཔེ་དེ་ཧང་སང་ད་འབྲས་བུ་སྨིན་སོང་བསམ་བསམ་ཞིག་འདུག་ད་དེ་ལས་ལྷག་གོ་སྐབས་རག་ཡ་གང་ཡང་ཡོད་མ་རེད་བ། མི་ཁ་ཤས་ངེད་ལས་ལྡབ་20 30་སི་ཀིལ་ཡག་ག་ཡོད་རེད། དེ་འདྲའི་གོ་སྐབས་རག་གི་ཡོད་མ་རེད། ང་ལ་དེ་འདྲའི་གོ་སྐབས་རག་སོང་། སོ་གོ་སྐབས་ལེན་ཡ་ཡག་པོ་འདུག་སྤྱི་ཚོགས་བོད་པའི་སྤྱི་ཚོགས་ནང་སླེབས་དགོས་འདུག་ཁ་ཤས་ཡིན་ན་རྒྱ་གར་སྤྱི་ཚོགས་རང་བསྡད་བསྡད་འདུག་དེ་ཡག་པོ་ཞིག་མཐོང་མ་སོང་། བོད་པའི་སྤྱི་ཚོགས་ནང་སླེབས་ཁྱོད་རང་མཐོང་ཅིག་རག་གི་རེད། མཐོང་རག་གི་རེད། ཁྱོད་རང་ཝེ་ལུ་ཅིག་རག་གི་རེད། དེ་འདྲ་ཡོད་དུས། བོད་པའི་སྤྱི་ཚོགས་ནང་སླེབས། ཨ་ནི་ཅིག་བོད་པའི་སྤྱི་ཚོགས་ནང་ལ་ཁ་ལག་བཟོས་དེ་འདྲའི་འགྲོ་མི་ལ་ཨེ་ཝེར་ནེ་སི་སྤྲད་བསྡད་ན་ཡག་པོ་ཡོད་རེད། དེ་ཡག་པོ་མཐོང་འདུག་འོ་དེ་ངས་དེ་འདྲ་བྱས་ཡིན། ལགས་སོ། ད་འདི་ལབ་དུས་ད་ད་ལྟ་ང་ཚོ་དཔེ་མཚོན་ཁྱེད་རང་བོད་ལ་སྐྱེས་རྒྱུ་རེད། སོ་འདི་ལབ་དུས་ཁྱེད་རང་བཙན་བྱོལ་བ་སྐྱབས་བཅོལ་བ་ལབ་དུས་སེམས་ལ་ག་རེ་ཚོར་གྱི་འདུག་ད་མི་སེར་ད་ལྟ་ཇི་འདྲ་ཞུ་ཞུ་ཚོར་བ་མི་འདུག་ཉི་མ་ང་ལ་ཚོར་བ་ག་ཅི་བྱས་སོང་ན་ཚོར་བ་ཤུགས་ལོང་པ་མེད་ན་ཚ་འདུག་བསམ་བསམ་ང་ཚོར་བ་བྱུང་སོང་། ཉི་མ་ང་མུམ་བའི་ནས་ད་ལྟ་སི་རི་ལང་ཀ་འགྲོ་ཡས་ཀྱི་གྲུ་གཟིངས་ནང་ལས་ཀ་རག་རེད། ང་བྷི་རེག་ཕ་སི་བཟོ་མཁན་འདྲ་བོ་ཅིག་རག་རེད། ང་རང་ཨིན་ཊར་བིའུ་སྤྲད་སི་ཀིལ་དེ་ན་ང་ཚོ་འདི་ཡོད་ར་ཊ་རའི་ལེན་གི་རོ་ཁ་ལག་བཟོ་ཡས་དེ་ཚོ་ང་ཨང་དང་པོ་རེད། དཔེ་ཡག་པོ་ཡོད། ད་དེ་དུས་བྱེད་དུས་ཁོ་ཚོས་ཀྱིས་ཨའི་སི་ཨེག་སེབ་བྱེད་ཀྱི་མི་འདུག་ང་ཚོ་བོད་པས་ཀྱིས་ཨེག་སེབ་བྱེད་ཀྱི་མི་འདུག་ང་སི་རི་ལང་ཀ་ནས་ད་མུམ་བའི་ཊུ་སི་རི་ལང་ཀ་འགྲོ་དུས་ང་སི་རི་ལང་ཀ་ལ་མར་བབས་ཆོག་ཡོད་མ་རེད། ཨ་ནི་བབས་དུས་ང་དེ་གལ་སྲིད་ང་ཇོབ་དེ་པར་མ་ནེན་ཊི་བྱས་ན་ང་ལུང་པ་འདྲ་མ་འདྲ་འགྲོ་ཡའི་གོ་སྐབས་འདུག་དེ་ཁོ་ཀམ་པ་ནི་ཆེན་པོ་རེད་དོ། ཨ་ནི་ང་ཨའི་སི་དེ་བེད་སྤྱོད་བཏང་གི་ཡོད་ཙང་ང་ཨེག་སེབ་བྱས་ཡོད་མ་རེད། ཨ་ནི་དེ་ནས་སི་རི་ལང་ཀ་ནས་མུམ་བའི་སླེབས་དུས་ང་ལས་ཀ་ནས་མར་ཐོན་དགོས་ཐུག་སོང་། དེ་ང་དཔེ་ད་ང་ཚོ་རྒྱལ་ཁབ་མེད་ན་ཚ་འདུག་ཨ་བསམ་བསམ་གྱི་ཚོར་བ་ཤུགས་ཆེན་པོ་སླེབས་སོང་། གཉིས་པ་དེ་ང་ཚོ་ཉི་མ་དྷ་རམ་ས་ལ་ཡོད་དུས་ཨར་སི་འགྲོ་དུས་དཔེ་ཨར་སི་རི་ནིའུ་བྱེད་དུས་ལ་འདི་གོ་ཡོ། ད་དངོས་གནས་རང་རང་ལུང་པ་མེད་ན་ཚ་འདུག་ཨ་བསམ་བསམ་གྱི་ཚོར་བ་ཤུགས་ཆེན་པོ་ཞིག་སླེབས་སོང་དེ་དུས། དངོས་གནས་ད་འོ་དེ་ང་ཚོར་བ་ཤུགས་ཆེན་པོ་སླེབས་སོང་སྐྱབས་བཅོལ་ལ་ན། སྤྱིར་བཏང་ནམ་རྒྱུན་སྤྱིར་བཏང་ཡིན་ན་ཅིག་ཚོར་བ་གང་ཡང་མི་འདུག་དེ་འདྲའི་དཀའ་ངལ་འཕྲད་དུས་ཚོར་བ་ཤུགས་ཆེན་པོ་སླེབས་ཀྱི་འདུག་ང་ཡིན་ན་མི་ཚེ་དྲང་པོ་བཤད་ན། ད་ལྟ་གྲུ་གཟིངས་ནས་ལས་ཀ་དེ་ང་རག་ཡོད་ན་ང་ཀ་རེ་ཁྲ་ཁྲ་ཆགས་ཡོད། ཕྱི་རྒྱལ་ད་ལྟ་ཡུ་རོབ་ཁག་འགྲོ་གི་རེད། ཨ་མེ་རི་ཀ་འགྲོ་གི་རེད། ནོར་ཐ་ཨ་མེ་རི་ཀ། སའུ་ཐ་ཨ་མེ་རི་ཀ། ལུང་པ་འདྲ་མི་འདྲ་འགྲོ་གི་འདུག་གྲུ་གཟིངས་དེ་བྷ་རན་ཆི་ཅིག་ཤུགས་ཆེན་པོ་རེད་ད། ང་དེ་ནས་ཨང་དང་པོ་རེད། ང་ལ་གོ་སྐབས་དཔེ་ཡག་པོ་རེད། ང་རྗེས་མ་པོ་སི་ཡག་པོ་སླེབས་ཡ་ཡོད་རེད། ཨ་ནི་ཁོ་ཚོ་གི་ཅེན་ཆེན་པོ་རེད། ཧོ་ཊེལ་ཟ་ཁང་ཆེན་པོ་ཆེན་པོ་འདུག་ལས་ཀ་རག་ཡ་ལ་ང་གོ་སྐབས་དཔེ་ཡག་པོ་རེད། ཡིན་ནའི་ང་ཨའི་སི་དེ་ལག་པ་འཆང་དུས་གོ་སྐབས་དེ་ཤོར་སོང་། ད་ཁྱེད་རང་ཨེ་འདི་ལབ་རོ། སྐྱབས་བཅོལ་བ་ཡིན་པའི་ཆ་ནས་ཨ་ནི་གོ་སྐབས་བཟང་པོ་དེ་འདྲ་ཅིག་ཤོར་རོ་རོ། ད་ཡིན་པ་ཡིན་ན་ཁྱེད་རང་བོད་པ་ཅིག་རེད་བ། འདི་ལབ་དུས་ཡང་ཨ་ད་ང་བོད་པ་མིན་ཆོག་ག་དེ་འདྲ་བསམ་མ་མྱོང་། རྩ་བ་ཉིད་ནས་བསམ་མ་མྱོང་། ག་རེ་ལབ་ན། ང་མང་པོ་མཐོང་རེད། ང་སྤྱི་ཚོགས་མང་པོ་ལ་འགྲོ་རེད། མི་འདྲ་མི་འདྲ་མཉམ་དུ་ལས་ཀ་བྱས་ཡོད་རེད། བི་ཧ་རི་མཉམ་དུ་ལས་ཀ་བྱས་ཡོད་རེད། ནེ་པ་ལི་མཉམ་དུ་ལས་ཀ་བྱས་ཡོད་རེད། ད་རྒྱ་གར་གི་ཅིག་ད་ནི་ཕལ་ཆེར་རྒྱ་གར་གི་ཅིག་མང་པོ་ལས་ཀ་མི་རིགས་འདྲ་མི་འདྲ་མང་པོ་མཉམ་དུ་ལས་ཀ་བྱས་རེད། ང་ཚོ་ལ་ཡ་སི་ཀིལ་ཡག་པོ་འདུག་ཁོ་ཚོ་ལ་དཔེ་གནས་སྟངས་དཔེ་སྐྱོ་བོ་འདུག་དྲང་པོ་བཤད་རང་བཙན་ཡོད་རྒྱུ་རྒྱལ་ཁབ་རེད། ནང་ལོགས་བསྡད་ཀྱི་ཡོད་རེད། དེ་ནས་གནས་སྟངས་དཔེ་སྐྱོ། ང་ཚོ་ཡིན་ན་དངོས་གནས་དྲང་གནས་སྐྱིད་པོ། ཚོ། དཔེར་ན་ཆ་བཞག་ན་ང་ཚོ་དཀའ་ངལ་ཅིག་འཕྲད་པ་ཡིན་ན། ག་རེ་ཡར་ན་སྡུག་ནས་རེད། ང་ཚོ་གཞུང་ཅིག་ཡོད་རེད། ཕར་སྡུག་བསྔལ་བཤད་ས་ཡོད་རེད། བྱེད་ས་ཡོད་རེད། གཅིག་ནས་ཨ་ནི་གཅིག་ལམ་ཁ་འདྲ་འགྲོ་དུས་སོ་སོ་རྒྱལ་བ་རིན་པོ་ཆེ་ལྟ་བུ་གི་དབུ་ཁྲིད་ཅིག་ཡོད་དུས། ནི་ང་ཁེ་བཟང་མང་པོ་རག་མྱོང་། ཁྱོད་རང་ང་ཟ་ཁང་འདྲ་བོ་ལ་ཊིབ་སི་ཡིན་ནའི་མང་པོ་རག་མྱོང་། ཁྱོད་ག་ནས་ང་བོད་པ་ཡིན། ཨ་ནི་ང་ཏཱ་ལའི་བླ་མ་གི་རྗེས་འཇུག་ཡིན་ལབ་འདྲ་བོ་ལ། ངས་སྔོན་མ་མུམ་བའི་འདྲ་བོ་ལ་དང་སྦེང་ལོར་འདྲ་བོ་ལ་ཅིག་མི་ཁ་ཤས་དགའ་བོ་བྱེད་ཀྱི་འདུག་ཨ་ཁྱོད་བོད་པ་རེད་བ། དཔེ་ཡག་པོ་རེད། ཁྱོད་ཏཱ་ལའི་བླ་མ་མི་དཔེ་ཡག་པོ་ཡོད་རེད་ལབ་ནས་ང་ལ་པེ་ཤག་སྤྲད་མྱོང་། སྒོར་མོ་1000་2000་འདྲ་ཡོད། ཊིབ་སི་དེ་ཁུ་ཟ་ཁང་ལས་ཀ་བྱེད་དུས་སྒོར་མོ་1000་2000་ཊིབ་སི་སྤྲད་ན་ཞུ་དགའ་གི་རེད། དེ་འདྲས་སྤྲད་མྱོང་། ཨ་ནི་གཅིག་ལས་མ་མྱོང་ཡ། དྲང་པོ་བཤད་ན་ང་ཚོ་འདྲ་བོ་ཡིན་ན་བོད་ནས་རེད། དེ་ནི་སློབ་སྦྱོང་གོ་སྐབས་ཆ་ཚང་རག་ཡོད་རེད། ད་ལྟ་དཔེར་ན་ཆ་བཞག་ན་ངའི་བརྒྱུད་རིམ་ངས་ང་ཚོ་སྤུན་ཀྱག་གསུམ་པ་བརྒྱུད་རིམ་ད་ལྟ། ང་སློབ་སྦྱོང་ད་དཔེ་བི་ཀོམ་འདྲ་བོ་བྱས་རོ། སློབ་སྦྱོང་ཁ་ལག་སློབ་སྦྱོང་ཆག་གྲག་བྱས་ཡོད་རེད། ང་བོད་པ་ཡིན་ཙང་རག་རོ་བ། ངའི་སྤུན་ཀྱག་འདྲ་བོ་སྤུན་ཀྱག་རྒན་པ་འདྲ་བོ་ཆ་བཞག་ན་དཔེ། PhD ཚར་ཚར་བར་དུ་དཔེ་དྲང་པོ་བཤད་པ་ཡིན་ན་བོད་གཞུང་གི་བོད་པ་གི་ཤེས་ཡོན་པས་ཀྱང་སཔོར་ཊི་བྱས་ནས་རག་རོ་བ། འབུམ་རམས་པ་ཐོན་ལས་འདྲ་བོ་དང་དེ་ཚོ་དེ་ལས་སླ་པོ་མི་འདུག་དཀའ་ལས་རྒྱག་དགོས་རེད། ཁྱོད་རང་གི་བརྩོན་འགྲུས་གཅིག་པོ་ཡིན་ནའི་འགྲིག་གི་མི་འདུག་ཁྱོད་རང་ཕའི་ནན་ཤལ་སཔོར་ཊི་དགོས་འདུག་ཁྱོད་རང་ལ་ཡ་ཚང་མ་མོ་རལ་ལི་ཚང་མ་སཔོར་ཊི་དགོས་འདུག་ཨ་ནི་བོད་པ་སྤྱི་ཚོགས་ནང་ཡིན་ན་ཅིག་ཁྱོད་རང་སློབ་ཚན་འདི་འདྲའི་ཐོན་ནས་རི་ཀོ་ནའི་ཛི་ཡག་པོ་བྱེད་ཀྱི་འདུག་ཡར་སྐད་བཏང་མར་སྐད་བཏང་བྱས་འདི་བྱས་འདི། ཨ་ནི་དངོས་གནས་བོད་པ་ཡིན་ན་པ་རའུ་ཌི་སྐྱེ་འདུག་ད་ཁྱེད་རང་བོད་པ་ཡིན་དུས་ད་སྤོབས་པ་ཅིག་ཡོད་རེད་བ། ད་འདི་ད་ག་ནང་བཞིན་ང་ཚོ་ལ་ད་ལས་འགན་ག་རེ་ཡོད་བསམ་གི་འདུག་ལས་འགན་སྤྱིར་བཏང་སོ་སོ་གི་བོད་ཀྱི་རང་དབང་བྱས་རེད། སྐད་ཡིག་སྲུང་སྐྱོབ་བྱས་རེད། ཨ་ནི་ད་ག་ནང་བཞིན་རིག་གཞུང་སྲུང་སྐྱོབ་བྱས་རེད། ཨ་ནི་སྤྱི་ཚོགས་ལ་ཡ་གཞན་ཕན་བྱས་དེ་ཚོ་ངས་འགན་ཆེན་པོ་ཡོད་བསམ་གི་འདུག་ང་རང་ཚོ་གཅིག་ཡོད་སོ་སོ་ཏིས་མ་ནས་འགྲིག་པ་མིན་པ་ཅིག་ལ་ཡ་སོ་སོ་ཡག་པོ་ཆགས་ན་མ་སྤྱི་ཚོགས་རང་ལ་ཡ་ཕན་ཐོགས་ཡ་བྱུང་ན་ཡག་པོ་འདུག་རེད་བསམ་གི་འདུག་ཡ། དཔེར་ན་བྱས་ན་དེང་སང་TCV་དེ་ཚོ་སྦྱིན་བདག་ཚོ་ཆེ་འགྲོ་གི་འདུག TCV་མང་པོ་ཅིག་སྦྱིན་བདག་ཆེ་འགྲོ་གི་འདུག་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་བ་ལ་ད་གནས་སྟངས་ཡག་པོ་ཆགས་མྱོང་ཡོད་རེད། ད་ལྟ་ང་ད་ལྟ་གཞི་ནས་འགྲོ་བཞིན་པ་སི་ཊེ་ཇི་ཡིན་ནའི་ཕྱི་རྒྱལ་དུ་ཡུལ་གྲུ་ཁག་ལ་ཡ་དེ་འདྲའི་གནས་སྟངས་ཡག་པོ་ཆགས་མྱོང་དེ་ཚོ་བོད་མི་ཚོས་ད་ལྟ་TCV་དུ་བ་ལ་ཡ་སཔོར་ཊི་བྱས་པའི་གོང་གལ་ཆེན་པོ་རེད་མཐོང་གི་འདུག་དེང་སང་TCV་སྔོན་མ་ནང་བཞིན་རེད་མི་འདུག་དཔེ་གནས་སྟངས་སྐྱོ་པོ་ཆགས་འདུག་ཅིག་གི་དཔལ་འབྱོར་དེ་སྦྱིན་བདག་ཉུང་རུ་ཉུང་རུ་འགྲོ་ནས་དེ་འདྲའི་རྒྱབ་སྐྱོར་བྱེད་ཐུབ་ན་ཡག་པོ་ཡོད་ས་རེད་བསམ་གི་འདུག་བོད་པ་ཆེན་པོ་ཆགས་ནས་དམིགས་བསལ་TCV་པུ་ཨེགས་པུ་འགྲོ་དེ་དེ་འདྲའི་གལ་ཆེན་པོ་རེད་མཐོང་གི་འདུག་ད་དེ་ནས་ཁྱེད་རང་ད་ལྟ་བོད་ནས་ལོ་8་ལ་སླེབས་རོ། ད་ད་ལྟ་ཁྱེད་རང་སེམས་ནང་བོད་ལབ་དུས་ག་རེ་འཆར་སྣང་ག་རེ་སླེབས་ཡིན་ན། སེམས་ནང་ག་རེ་ཚོར་གི་ཡིན་ན། དྲང་པོ་བཤད་པ་ན། ཕ་ཡུལ་ད་ང་རང་སྐྱེས་ས་ལུང་པ་ད་ང་དྲན་གི་ཁོ་ར་མི་འདུག་འཚོ་བ་ཡོད་ལབ་ན་དེ་རྫུན་མ་རེད། ང་ལོ་3་ནས་ལྷ་སར་འགྲོ་རེད། ཨ་ནི་འཚོ་བ་ཡོད་མ་རེད་ད། གལ་དྲན་གི་མ་རེད། ད་ལྷ་སར་འགྲོ་བ་དེ་སི་དྲན་གི་འདུག་ད་འདི་གཅིག་ཡོད་ད་ལྟ། ཞོལ་དང་ད་ལྟ་ཁྲོམ་གཟིགས་ཁང་བྱས་ཀརྨ་ཀུན་བཟང་དང་ད་ལྟ་ར་མོ་ཆེན་དང་དེ་ཚོ་དེ་སི་དྲན་གི་འདུག་ཅིག་འགྲོ་དགོས་བསམ་བསམ་གི་ཚོར་བ་ཤུགས་ཆེན་པོ་ཡོད། ད་ལྟ་ག་ལབ་ན། མི་ཚེ་ནང་ལོགས་ལ་ད་ཅི་ཅོག་ཅིག་ཐུག་ཡས་ཀྱི་བདེ་བ་ཤུགས་ཆེན་པོ་འདུག་མ་གཏོགས་གཞན་དག་འདྲ་འགྲོ་ཞིག་རེད་ད། ད་ད་ལྟའི་ཆ་ལ་ཅོ་ཅོ་ལོ་ག་ཚོད་ཡིན་ན། ལོ་51 50་རེད། ལགས་ལགས། ད་གལ་སྲིད་ར་ཅོ་ཅོ་གི་བརྙན་ཐུང་འདི་བལྟས་པ་ཡིན་པ་ཡིན་ན། ལན་འདྲ་བོ་ག་རེ་ཡོད་ན། ད་ལན་ག་རེ་ལབ་ཡ་ལབ་ན་ཅོ་ཅོ་ང་ཚོ་སྤུན་ཀྱག་གསུམ་ཀ་གསོས་པ་རེད་རེད་བ། ང་ཚོ་གསུམ་ཀ་ལ་ཡ་ད་ལྟ་བར་དུ་སྐྱེལ་བྱས་རེད། ང་ཚོ་རྒྱ་གར་ལ་བཏང་རེད། དངོས་གནས་ཕ་མ་གཉིས་གྲོངས་ནས་དཔེ་ཡག་པོ་བྱས་རེད། ད་སོ་སོ་ཕ་མ་ང་ཕ་མ་མེད་རྒྱུ་གི་ཚོར་བ་ད་ལྟ་བར་དུ་སླེབས་མ་མྱོང་། ང་ལ་ཅོ་ཅོ་དེ་ཕ་མ་རང་གི་འདུ་ཤེས་བཞག་ནས་ང་ཚོར་བ་མེད་རྒྱུ་ཕ་མ་མེད་པའི་སྡུག་བསྔལ་དེ་ང་མྱངས་མ་མྱོང་། དེ་གཅིག་ལ་ཡིན། གཉིས་པ་དེ་ང་ཚོ་སྤུན་ཀྱག་གསུམ་བུ་སྤུན་གསུམ་གྱིས་ཅོ་ཅོ་ལ་ཡ་དཔལ་འབྱོར་དང་གང་ཅིའི་ཐོག་ནས་ཡ་གི་རྒྱབ་སྐྱོར་བྱེད་ཐུབ་མ་སོང་། དངོས་གནས་ཕན་གྱི་མཐོང་མ་སོང་། དེ་ཡིན་ནའི་ཅོ་ཅོ་རང་ཅོ་ཅོ་ཁོ་རང་གི་སེམས་ལ་ཡོད་པ་ནང་བཞིན་ང་ཚོ་སྤུན་ཀྱག་གསུམ་ག་པར་འགྲོ་བའི་ནས་ཁོ་ཚོ་སྤུན་ཀྱག་བུ་སྤུན་གསུམ་དེ་ཡག་པོ་ཡོད་ལབ་ཅིག་ད་དངོས་གནས་གསུམ་ཚང་མས་ཀྱི་ལབ་ཡག་གི་ཡོད་རེད། དྲང་པོ་བཤད་ན་སྤུན་ཀྱག་གསུམ་གྱི་དཔེ་མི་སྤྱི་ཚོགས་ནང་ལོགས་ལ་མཐོང་རོགས་བྱོས་རེད། ང་ད་གལ་ཡོད་མ་རེད། ངའི་སྤུན་ཀྱག་གཉིས་ཆ་མཐོང་ཆེན་པོ་རེད། སློབ་སྦྱོང་ཡག་པོ་བྱས་ད་ལྟ་བར་དུ་དཔེ་དེ་སྤྲོ་པོ་ལེན་བྱས་དཀའ་ལས་བརྒྱབ། ཅོ་ཅོ་གི་ཅིག་ད་རེ་བ་དེ་ཆུད་ཟོས་བཏང་མེད། ད་ལྟ་བར་དུ་ཅོ་ཅོ་གི་རེ་བ་བྱོས་ར་ང་ཚོ་ལ་ཅིག་རྒྱབ་སྐྱོར་བྱེད་མ་ཐུབ་ནས་དཔལ་འབྱོར་རྒྱབ་སྐྱོར་བྱེད་མ་ཐུབ་ནས་ཅོ་ཅོ་གི་རེ་བ་ཅིག་ད་ལྟ་ཆུད་ཟོས་ཅིག་བཏང་མེད། སློབ་སྦྱོང་ཏག་ཏག་བྱས་ཡོད། དཀའ་ལས་བརྒྱབ་ཡོད། ཨ་ནི་ཅིག་སག་སེས་ཕུལ་ཆགས་སོང་། ད་དྲང་པོ་བཤད་ན་སློབ་སྦྱོང་གི་ཅིག་གནས་རིམ་ནས་ཅིག་གོ་རིམ་དེ་ན་ང་ཚོ་ཚང་མ་ང་ཚོ་གསུམ་ཀ་དེ་ཕེལ་མ་རེད། སག་སེས་རེད་ལབ་ནས་འགྲིག་གོ་ཕལ་ཆེར། ག་ལ་གཅིག་ནས་PhD་ཐོན་རེད། ཡག་པོ་ཐོན་ར། ཀམ་པུ་ཊར་དེ་AI་གི་ཐོན་རེད། གཅིག་ནས་ཕེ་མི་ཚང་མ་ད་ལྟ་ཀེམ་བྷྲིཇ་ལ་ཚུད་པའི་དཀའ་ལས་འདུག་བ། སློབ་སྦྱོང་བྱས་ནས་ཡིག་ཚད་བཏང་ནས་ཚུད་ར། སུ་ཅིག་རྒྱབ་སྐྱོར་མེད་པ་བྱས་ནས་སོ་སོ་རང་གི་དཀའ་ལས་བརྒྱབ་ནས་ཚུད་རེད། ང་རང་ཡིན་ན་ཁ་ལག་སློབ་སྦྱོང་སི་ཀིལ་བྱས་རེད། དེ་འདྲ་སོ་སོ་གི་ཅིག་ད་དཔེར་ན་ང་རང་ཕ་མེས་ཡང་མེས་ཀྱི་དད་པ་བྱེད་ས་བླ་མ་ཅིག་ལ་ཡ་ཅིག་ཡོད་ཁ་ལག་ཕུལ་ས་འདྲ་བོ་ར་དེ་འདྲས་བྱས་ནས། ད་ང་རང་ང་ཚོ་གསུམ་གྱིས་ད་ཅོ་ཅོ་གི་རེ་བ་ཆུད་ཟོས་བཏང་མེད་ལབ་ཅིག་འོ་འདི་ངས་ལབ། ལགས་སོ། ད་དེ་ནས་ད་ལྟ་ཨིན་དེ་རོ་ཁྱེད་རང་གི་ད་བརྡ་ལན་འདི་ཅོ་ཅོ་ལ་རོ། ཅོ་ཅོ་བོད་ནང་ཡོད་རོ། ད་འདི་ལབ་དུས་གལ་སྲིད་ང་ཚོ་བརྙན་ཐུང་འདི་བཏོན་ན་སྐྱོན་རྒྱག་གི་ཡོད་ན་མེད་ན། ཕལ་ཆེར་སྐྱོན་ད་དེ་ད་ཕྱི་ཕྱོགས་མིང་འདྲ་བོ་ད་སྟོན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 ་ན་ཡང་དཀའ་ངལ་འཕྲད་ཀྱི་རེད་བ། ག་ལ་ང་ཚོ་ངའི་གཉེན་ལ་ལབ་སོང་། ངའི་གི་ཅིག་ནང་མི་ཁོ་ར་བེག་གྷ་རའུན་ཌི་ཁོ་ར་ཅིག་ཡག་པོ་ཡོད་མ་རེད། ཆབ་སྲིད་དང་འབྲེལ་བ་ཡོད་དུས་ཡག་པོ་ཡོད་མ་རེད། འོ་དེ་བྱས་ནས་ཕྱི་ཕྱོགས་དང་ཁོ་ཚོ་མི་ཞེ་དྲག་སྟོན་གྱི་མེད་ད་ལྟ། ཕལ་ཆེར་ད་ཕྱི་ཕྱོགས་ག་པར་ཡོད་མེད་ད་དེ་ཚོ་དམིགས་བསལ་ང་ལ་རེད་རེད། ང་ཉེ་གྲོགས་མི་འདུག་རེད་རེད། དཀའ་ངལ་འཕྲད་ཀྱི་རེད་བ། འོ་དེ་ ད་ཡིན་པ་ནས་ད་ལྟ་དྲི་བ་དྲིས་ལན་དེ་གའི་དེ་ཆ་ཚང་ཅིག་སྟོན་ནས་སྐྱོན་ཡོད་མ་རེད། ཡོད་མ་རེད། ག་ལ་ན་བོད་རེད། ཤུགས་ཆེ་དེ་ད་ན་དོ་བ་ལ་བཙན་བྱོལ་ནང་ཡིན་རྒྱུ་མང་ཆེ་བཀག་བཞག་གི་འདུག་རེད་རེད། ཕ་གི་བོད་ལ་ཡང་སླེབས་ཀྱི་མི་འདུག་དེ་འདྲ་ཡིན་དུས་ཕལ་ཆེར་དེ་ནས་ངའི་པཱ་ལགས་དེ་ངའི་པཱ་ལགས་དང་ཨ་མ་ལགས་དཀའ་ངལ་འཕྲད་ཆོག་དེ་ཚོ་བཤད་ཡོད་དུས་ཕལ་ཆེར་བོད་ལ་ཕལ་ཆེར་སླེབས་ཐུབ་མ་རེད་བསམ་གི་འདུག་ལགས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 ། ད་དེ་ནས་ཁྱེད་རང་གིས་ང་ཚོ་ལའིཕ་ལེ་སན་ལབ་དོ། མི་ཚེ་དེ་ལ་ང་སློབ་སྦྱོང་འདི་ཤེས་སོང་ད་ལབ་དེ་འདྲ་ཡོད་རོ། ད་འདི་ཨོ་ཁེ། དཔེ་ཆ་བཞག་ན། For example life lesson ནང་ལོགས་ལ་ད་འདི་ཉམས་མྱོང་འདི་ང་དཔེ་རྩ་ཆེན་པོ་ཡིན་ཟེར་བ། ཁྱེད་རང་ལ་བཤད་ཀྱི་ཡིན་ལབ་དེ་འདྲ་གང་ཡོད་ན། སེམས་ཤུགས་མ་ཆག་ཡ་དེ་རེད། ང་ཚོ་འགྲོ་ཡིན་ན། དཔེར་ན་ཆ་བཞག་ན། མི་གཞན་དག་རྩིས་ཤིག་འདྲ་བ་ན་ང་ཚོ་གནས་སྟངས་འདི་ལ་སེམས་ཤུགས་ཆག་ཡ་འདྲ་རེད། དྲང་པོ་བཤད་ན་འཛིན་གྲྭ་12་ཐོན་དུས་འཛིན་གྲྭ་12་དེ་བི་ཊི་སི་མར་ཐོན་དུས་ང་ད་ལྟ་པི་ལེ་སི་མེན་ཊི་མ་རེད་དེ། ཕ་གུ་ལ་སྒོར་མོ་500་མ་གཏོགས་མེད། སྒོར་མོ་500་ཟ་དགོས་རེད། བཏུང་དགོས་རེད། བསྡད་དགོས་རེད། སློབ་གྲྭ་ནས་མར་ཐོན་ཡ་རེད། ད་ཁོ་དེ་བི་ཊི་སི་ནས་མར་ཐོན་ཡ་རེད། ཨའི་ཊི་ཨའི་ནས་མར་ཐོན་ཡ་རེད། ཁོ་རང་སྒྲིག་འཛུགས་བྱས་ཡོད་རེད། དུས་ཚོད་དེ་ཐོན་པས་ན་དུས་ཚོད་དེ་ཚར་བས་ན་ང་མར་ཐོན་དགོས་རེད། ཨ་ནི་དེ་འདྲའི་བྱེད་དུས་ང་རྒྱ་གར་ལ་ཡ་ལས་ཀ་རོགས་བྱེད་དུས་དཔེ་དེ། དྲང་པོ་བཤད་ན་ལྕགས་ཤོག་ནང་ལ་ཉལ་མྱོང་། ཉི་མ་ལས་ཀ་བྱེད་ས་ཅོ་རེད། དེ་ལས་ཁོ་ཚོ་ལྕགས་ཤོག་ནང་ཉལ་སོང་། བི་ཧ་རི་དང་འདི་མཉམ་ཉལ་སོང་། ཡིན་ནའི་ང་སེམས་ཤུགས་ཆག་སོང་ན་སེམས་ཤུགས་ཅིག་ཆག་མ་སོང་། སེམས་ཤུགས་ཆག་ཡ་དེ་མི་འདུག་སེམས་ཤུགས་གང་ལྟར་མི་འདུག་ལའིཕ་ནང་ལོགས་ལ་ཡ་དཀའ་ངལ་མང་པོ་འཕྲད་ཀྱི་རེད། ཨབ་ནས་ཌའུན་མང་པོ་ཆགས། ད་ལྟ་ང་ཕོ་ལོ་36་སླེབས་སོང་། དེ་བར་ལ་ཡ་ཨབ་ནས་ཌའུན་མང་པོ་སླེབས་སོང་། ཨབ་ནས་ཌའུན་མང་པོ་སླེབས་སོང་། དཀའ་ངལ་མང་པོ་འཕྲད་སོང་། ཡིན་ནའི་སེམས་ཤུགས་ཅིག་ཆག་མ་སོང་། སེམས་ཤུགས་ཆག་ཡ་ན་ཚར་འདུག་ད་བྱས་ན་མི་ཚེ་ནང་ལ་དཀའ་ངལ་ཆེ་ཤོས་ག་རེ་འཕྲད་ཡིན་ན། དཀའ་ངལ་ཆེ་ཤོས་དེ་དཔལ་འབྱོར་རེད་ད། གང་ལབ་ན་ང་ཚོ་ལ་ཡ་ང་ཚོ་སྤུན་ཀྱག་ཚོ་ལ་པེ་ཤ་སྤྲད་ཡོད་མཁན་སུ་གཅིག་ཡོད་མ་རེད། དཔལ་འབྱོར། སློབ་གྲྭ་འགྲོ་བ་ཡིན་ན་རེད། ཅ་ལག་ཉོ་དགོས་ཡིན་ན་རེད། དཔེ་མཚོན་སློབ་གྲྭ་འགྲོ་བ་ལ་ཡ་མཚམས་མཚམས་ཇུ་ཏ་གོན་ཡ་མེད་རྒྱུ་འདྲ་ལྷག་མྱོང་། པ་ཏྲ་ཇུ་ཏ་ཡོད། པ་ཏྲ་དེ་ཁ་རེད། དེ་པ་ཏྲ་ལ་ང་ཚོ་འདི་བླུག་གི་ཡོད། ག་རེ་ཟ། ཤོག་སྒམ་བླུགས་བྱས་འགྲོ་གི་ཡོད། ད་ནི་མ་ན་ལི་དོ་པ་ཏི་གུ་དོ་ལ་གངས་ཤུགས་ཆེན་པོ་བརྗོད་ར་ཞུ་གྲང་གི་རོ། དེ་དུས་དཀའ་ངལ་དེ་མང་པོ་འཕྲད་མྱོང་། དཀའ་ངལ་ད་རང་དང་རིམ་པ་མང་པོ་འཕྲད་མྱོང་། ཉི་མ་ང་ད་རྒྱ་གར་སྤྱི་ཚོགས་ནང་ལས་ཀ་བྱེད་དུས་དཀའ་ངལ་མང་པོ་འཕྲད་མྱོང་། དཀའ་ངལ་མང་པོ་ཞེ་པོ་འཕྲད་མྱོང་། ད་གང་ལྟར། ད་ཁྱེད་རང་གི་འདས་པའི་མི་ཚེ་ལ་མར་རྒྱབ་བཤིག་བརྒྱབ་བྱས་ད་ལྟ་ཁྱེད་རང་གི་གནས་སྟངས་དེ་ག་འདྲ་བྱོས་སོང་། ཨོ་སི་ད། དྲིན་ཙམ་རེ་ལོག་གོ་ད། ད་ལྟ་དཔེ་དེ་ད་ལྟ་འགྲོ་ནས་འགྲོ་རྒྱུ་བསྡད་ཡོད་ད། དཔེ་དེ་དཀའ་ལས་རྒྱག་ནས་རྒྱག་རྒྱུ་བསྡད་ཡོད་ད་ལྟ། ད་ལྟ་སི་ཊིལ་ད་པོ་རོ་སེ་སི་གང་རེད། དཀའ་ལས་ད་ལྟ་བརྒྱ་ཆ་6་ད་དཔེ་ཅིག་སག་སེ་སི་ཕུལ་ཆགས་ཡོད་རྒྱུ་རེད། ད་ལྟ་བརྒྱ་ཆ་94་ད་ལྟ་དཀའ་ལས་རྒྱག་རྒྱུ་ལྷག་བསྡད་ཡོད། ད་དེ་ནས་ད་ཁྱེད་རང་སྦིར་ནང་ལོགས་ལ་ཡ་འདུག་ཚོང་ལས་འགོ་བཙུགས་པ་རེད། ད་འདི་ལ་དུས་ད་གིན་གསུངས་པ་ནང་བཞིན་ཁྱེད་རང་ཅིག་རྒྱབ་སྐྱོར་བྱེད་མཁན་མང་པོ་ཞིག་རག་ཡོད་རེད། ད་དམིགས་བསལ་གྱི་ཐུགས་རྗེ་གནང་ཞུ་དགོས་ཟེར་དེ་འདྲ་ཡོད། དམིགས་བསལ་ཐུགས་རྗེ་གནང་དེ་ལ་ཡ་སྡེ་ནང་གསུམ་ཡོད་རེད། སྡེ་དགེ་ནང་ཆེན་བི་ཊི་ཨེས་ཚོགས་པ་གང་ཚ་ལ་ཐེང་ཀིའུ་ལ་ཡ་ང་ལ་ཨོ་ཌར་ཡག་པོ་སྤྲད། རྒྱབ་སྐྱོར་ཡག་པོ་བྱས་སོང་། ད་ག་ནང་བཞིན་དེ་གཞོན་ནུ་ཡོད་རེད། དཔེ་མི་སྲིད་ཡག་པོ་བྱས། གཞོན་ནུ་མི་སྲིད་གཞོན་ནུ་ཚོགས་གཙོ་ད་ལྟའི་ཚོགས་གཙོ་འགྲོ་ཆ་ཤ་ང་ལ་ཨོ་ཌར་དཔེ་ཡག་པོ་སྤྲད་ཀྱི་རེད། ག་བ་ཡིན་ན་ད་བོད་ཁོ་ལ་རང་སྤྲད་ན་ཡག་ཡོད་རེད་ལབ་ནས་དཔེ་ཡག་པོ་སྤྲད་ཀྱི་འདུག་ང་ལ། འདི་བྱས་རེད། དགོན་སྡེ་ཁག་ཚོ་དཔེ་ཡག་པོ་སྤྲད་སོང་། ང་ལ་ཨོ་ཌར་དངོས་གནས་དྲང་གནས་ཡག་པོ་སྤྲད་སོང་། གཉིས་པ་དེ་ཁྱབ་བསྒྲགས་བཏང་ཡའི་ནང་ལོགས་ལ་ཡ་ད་ལྟ་ཨ་བུ་ཀརྨ་དང་རྒྱལ་མཚན། རྒྱལ་པོ་པྲོ་ཌག་ཤན། ཁོ་ཚོ་དངོས་གནས་ནམ་རྒྱུན་ནས་ཁོ་ཚོ་པེ་ཤ་ལེན་གྱི་ཡོད་རེད། མི་གཞན་དག་ལ། ང་ལ་ཡ་ཧྥི་རི་བྱས་ནས་སྤྲད། ཨ་ནི་ཅིག་ང་གྲོགས་པོ་ར་མཉམ་དུ་ངོ་ཤེས་པ་གྲོགས་པོ་རེད། ཁོ་ཚོ་དངོས་གནས་བི་ཌི་ཡོ་ནང་ལ་ཡ་མང་པོ་བླུགས། མི་མང་པོ་ཅིག་ཕན་ཐོགས་ཀྱི་འདུག་ཕྱི་ལོགས་མི་མང་པོ་ཅིག་ཧ་གོ་གི་མ་རེད། ངས་ཀྱི་ཅིག་ས་ཆ་འདི་ཁུག་ཀྱོག་འདུག་གང་ལ་འདུག་ཨ་ནི་མི་མང་པོ་ཅིག་ཧ་གོ་འགྲོ་འདུག་རྡ་རམ་ས་ལ་ལ་ཡ་ད་ལྟ་སྨན་རྩིས་ཁང་ལ་ཡ་ད་ལྟ་འགྲམ་དེ་ལ་ཡ་ཀེ་ཧྥེ་ཟིན་པོ་རེད། ད་ལྟ་ཚོང་ཁང་རོ་ཟིན་པོ་རེད། ཨ་ཅེ་པ་སངས་ལགས་རེད། དེ་ལ་མི་ཚེ་ངས་ཐེང་ཀིའུ་ལབ་ཡ་རེད། དངོས་གནས་དྲང་གནས་ང་ལ་ཡ་ཡག་པོ་དཔེ་བྱས་སོང་། ཅིག་བེ་ཀ་རི་ལ་ཡ་ཤོག་འགྲོ་ལབ། ཨ་ནི་བེ་ཀ་རི་ཡག་པོ་དཔེ་ལབ། སོ་སོ་ཡ་ངས་མཚམས་མཚམས་གཡོལ་བསྡད་དུས་བཀའ་བཀྱོན་བཏང་། དེ་དེ་འདྲས་དེ་འདྲས་བྱས། དེ་འདྲས་དེ་འདྲས་བཟོས་ལབ་ནས་ཡོད། ཨ་ཅག་གི་ཧང་སང་ཡ་རོགས་པ་ཡག་པོ་བྱས་སོང་། དེ་བྱས་གཉིས་པ་དེ་ང་རང་གི་ཆའིལ་ཧུཌ་ཕི་རེན་ཌི་ཁ་ཤས་ཡོད། མོ་རལ་ལི་སབ་པོར་ཊི་དཔེ་ཡག་པོ་སྤྲད་སོང་། ད་ཆུ་གུ་རེད། བྱམས་པ་ཤེས་རབ་ལགས་འགྲོ་དང་འདི་མང་པོ་ཡོད། ད་ཁོ་ཚོ་གི་མོ་རལ་ལི་སབ་པོར་ཊི་དཔེ་ཡག་པོ་སྤྲད་སོང་། ད་ཕའི་ནན་ཤལ་གོ་ཡོད་མ་རེད། ཁོ་ཚོ་བོད་ནས་ལེན་རྒྱུ་རེད། ཞུ་ཞུ་གལ་ཆེ་ཡོད་མ་རེད། དེ་ཡིན་ནའི་མོ་རལ་ལི་དེ་གལ་ཆེན་པོ་དཔེ་འདུག་ཅིག་ཡོད། སེམས་ཤུགས་སྤར་ཡ་དེ་ཚོ་དཔེ་ཡག་པོ་འདུག་ད་དེ་མ་དེ་ཁྱོད་ཧོ་ཊེལ་ཊི་མེན་མ་ཐོན། ད་ཁྱོད་རང་སི་ཀིལ་ཡག་པོ་འདུག་སོ་སོ་ཅིག་ཆེད་ལས་ཞུ། ཁོ་ཚོ་དངོས་གནས་ཁོ་ཚོ་གིས་ང་ལ་ཡ་བསླབ་བྱ་ཡག་པོ་རོགས་རྒྱག་དེ་འདྲས་རོགས་བྱེད་དུས་ཁོ་ཚོ་མི་ཚེ་ང་རང་ཆའིལ་ཧུཌ་ཕི་རེན་ཌི་ཚང་མ་ལ་ཡ་ཨ་ནི། Thank you very much ལབ་ཡིན། ཐུགས་རྗེ་ཆེ་ལབ། ང་རང་ཡོད་ཚད་ཡིན། དྲང་པོ་བཤད་ན་ཁོ་རང་གཉིས་ད་ངེད་ཀྱི་ བཙན་བྱོལ་ནང་ཡོད་ཚད་འདྲ་བོ་ཅིག་གང་ཅིའི་ཐོག་ནས་ཡང་ང་ལ་རོགས་པ་བྱེད་ཀྱི་རེད། བསླབ་བྱ་རྒྱག་གི་རེད། ག་རེ་ཡིན་ན་ཁོ་རང་ཚོ་གཅིག་པ། དཔེར་ན་ཆ་བཞག་ན་ད་ལྟ་ངེད་ཀྱི་ཅིག་ད་ལྟ་ལོ་ཡ་དེ་རྩིས་འདྲ་བོ་བཏང་ཅིག་བཟོ་བཅོས་དེ་རྒྱག་ཡོད། རྒྱག་ཡ་དེ་སྦེང་ལོར་ནས་ད་ཁོ་རང་ད་དགེ་རྒན་རེད། ད་དགེ་རྒན་ཆེན་མོ་རེད། སྤུ་གུ་བསླབ་དགོས་རེད། ད་ཁོ་རང་གུང་སེང་ཉུང་ཉུང་ཅིག་མ་གཏོགས་རག་མི་འདུག་ད་ལྟ་སེ་མི་སི་ཊར་རྫོགས་ཚར། སེ་མི་སི་ཊར་ཚར་བྱས་ཨ་ནི་བྲེག་འགྲོ་ཆགས་ཀྱི་འདུག་ཨ་ནི་ནེག་སི་ཊི་ཁོ་རང་སེ་མི་སི་ཊར་ནེག་སི་ཊི་དེ་པི་རི་པེར་བྱེད་དགོས་ར། ཁོ་རང་ད་སློབ་ཚན་དེ་སློབ་ཚན་པི་རི་པེར་བྱེད་དགོས་ར། དེ་བཞག་ནས་ང་རོགས་པ་བྱེད་དགོས་བྱེད་ག་ལས་གང་ཅིའི་ཐོག་ནས་དཔལ་འབྱོར་རེད། གང་ཅིའི་ཐོག་ནས་རོགས་པ་དཔེ་ཡག་པོ་བྱས་སོང་། གཉིས་པ་དེ། གཉིས་པ་དེ་ནི་ད་ལྟ་ང་རང་གི་སྤུན་ཀྱག་གཉིས་ཀྱི་ཅིག་དེ་ཡོད་ར། རོགས་པ་བུ་མོ་ཁོ་རང་གཉིས་ཀྱིས་ནི་རོགས་པ་དཔེ་ཡག་པོ་ཕན་ཐོགས་སོང་། ད་ང་རང་ཕེབས་དེ་ཁོ་རང་ཚོ་ངའི་ཕེ་མི་ལི་རོ། དངོས་གནས་གསུམ་རོགས་པ་རེད། ད་དཔེ་ཡག་པོ་བྱས་སོང་། ད་ཁོ་གཉིས་ཆ་ལ་ཡང་ཐེང་ཁྱུ། ཁོ་ཚོ་ཚང་མ་ལ་ཡང་ནང་མི་ཚང་མ་ལ་ཐེང་ཁྱུ། ཨོ་ཁེ། ད་ད་ལྟ་གི་དྲི་བ། ལེ་ཚན་འདི་གི་དྲི་བ་མཐའ་མ་དེ་ཆགས་ཀྱི་འདུག་ལགས། ད་གིན་ཁྱེད་རང་གིས་འདི་གསུངས་རོགས། བུ་མོ་ཅིག་ལ་ཡ་ད་སྣང་བ་འགྲོ་ཅིག་ལོ་ལྔ་དེ་ཅིག་ལྷག་བཤད་མ་ཐུབ་པ་བྱས། ཨ་ནི་རྗེས་ལ་བུ་མོ་དེ་ཆང་ས་རྒྱག་རེད། ད་ད་ལྟའི་ཆ་ལ་ཁྱེད་རང་ཅིག་ཡང་འདི་ཡོད་ན། ད་ལྟ་དམིགས་བསལ་གང་ཡང་མེད། ཨོ་ཁེ། ད་ད་ལྟ་དམིགས་བསལ་གང་ཡང་མེད་ན་རོ། འདི་ལེ་ཚན་གཟིགས་མཁན་རྣམ་པ་ཚོ་འདི་བུ་ཡག་པོ་ཅིག་ལྷག་བསྡད་ཤག་སྦིར་ལ་ཡ་འདུག་ལྷག་བསྡད་ཤག Brothers Bakery རེད། ཨ་ནི་ད་འདི་མ་ཡིན་པའི་ད་ལྟ་ང་ཚོ་བོད་མིའི་གཏམ་རྒྱུད་ཀྱི་ལེ་ཚན་འདི་འདུག་ཚར་སོང་། ལགས་སོ། ཨ་ནི་བློ་བཟང་རྒྱལ་མཚན་ལགས་ལ་འདུག་དུས་ཚོད་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ང་ལ་གོ་སྐབས་གནང་བ་དེ་ཐུགས་རྗེ་གནང་ཡིན། ཐུགས་རྗེ་ཆེ། ཨ་ནི་མ་འོངས་པ་ལ་ཡ་ཅིག་སྦིར་ཙམ་མ་རེད། ད་རྡ་རམ་ས་ལ་རེད། དེའི་གཡས་གཡོན་དུ་བ་ཡང་ཅོང་ད་ར་རེད། དུ་བ་ལ་ཡ་ད་དགོན་སྡེ་ཁག་རེད། སློབ་གྲྭ་ཁག་རེད། ག་བ་ནས་ཡང་ཅིག་ད་བེ་ཀ་རི་དང་འབྲེལ་བའི་ཡང་ཅིག་ཨོ་ཌར་བཏང་ཡ་དེ་འདྲ་ཡོད་པ་ཡིན་པ་ཡིན་ན། ཨ་ནི་བློ་བཟང་བཀྲ་ཤིས་ལགས་ལ་འབྲེལ་བ་ཞུ་རོགས་བྱེད་ཟེར་བ། ལགས་སོ། ཨ་ནི་ཁྱེད་རང་གི་ཁ་པར་ཨང་གྲངས་དེ་ག་རེ་ཡིན་ན། 7018534901། ཁ་པར་ཨང་གྲངས་ད་ག་རང་རེད། ཨ་ནི་དེ་ལ་ཡ་འདུག་སེ་འབྲེལ་བ་ཞུ་རོགས་བྱེད་ཟེར་བ། ཨ་ནི་འདི་ད་ལྟ་ང་ཚོ་རྙིང་མའི་དགོན་པ་གི་འགྲམ་ད་ག་རང་ལ་འདུག་ར། བེ་ཀ་རི་དེ། ཨ་ནི་ཡང་ཡར་མར་འགྲོ་བའི་ཞོར་ལ་ཡང་ཇ་མཉམ་དུ་ཌོ་ནཊ་རེད། ཀེག་དེ་འདྲ་མཆོད་དགོས་ཡོད་པ་ཡིན་ན་འདུག་ད་འདི་ང་རང་ཚོའི་ངོས་ནས་ག་ལ་འོར་འདུག་བོད་ནས་སླེབས་པའི་སྤུ་གུ་ཅིག་ཡིན་པ་གང་བཞིན་ལ་འདུག་སོ་སོའི་དཀའ་ལས་བརྒྱབ་ནས། ཨ་ནི་ད་ད་ལྟ་བར་དུ་མི་ཚེ་འདུག་སྐྱེལ་ཡོང་པ་ཞིག་ལ་ད་ང་རང་ཚོ་གི་རྒྱབ་སྐྱོར་ད་མ་སོང་ན་ཌོ་ནཊ་ཅིག་མི་ཟ་མ་ཐུབ་ནས། ཨ་ནི་Brothers Bakery ལ་མཆོད་རོགས་གྱིས། ཨ་ནི་འདུག་ཞུ་ཡ་ཡིན། ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཐུགས་རྗེ་གནང།